སྐྱབས་སུ་ལགས་སོ། སྒྲོལ་མ་ས་དེ་ནི་ཡང་སྒྲོལ་མ་ས་ཞུ། ཡིན་འཇུག་པ་ཆེ་ཞེས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་དོན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་བ་དོན་ཕྱིར་སངས་རྒྱས་འགྲུབ་པར་ཤོག། པོ་ཏ་ལ་ཡི་ནི་མཆོད་མེ། པདྨའི་ལྗོན་པ་ལས་བྱུང་ཞིང་། འོད་དཔག་མེད་ཀྱི་སྐུ་ལ། དེ་མཚུངས་སངས་རྒྱས་ཕྲིན་ལས་མ། སྒྲོལ་མ་འཁོར་བཅས་གཤེགས་སུ། ཕོངས་པ་ཀུན་ལས་སྒྲོལ་མཛད་མ། སྒྲོལ་མ་ཡི་ཕྱག་འཚལ་ལོ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཇི་སྙེད་པ་ལ་བེ་ར་སེ་མ་ཧ་ར། ཞི་བའི་མཐུ་དང་ཡང་དག་ལྡན་མ། འདི་ན་འགྲོ་ལ་ནི་ཞིང་མཚུངས། སྦྱིན་པ་མཐོ་རིས་རིན་ཆེན་རྙེད་མ། རྩ་བའི་སྔགས་ཀྱིས་བསྟོད་པ་སྟེ། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་རས་གཟིགས་ཞལ་ཀླུ་དང་འདྲ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞལ་ལས་སྐྱེས། སྐྱེ་སྟོབས་མཆོག་དཔལ་ལས་ནི་བྱུང་། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་མཛེས་པའི་ཞལ། སྐར་མ་མདོག་འདྲ་ཚུགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར། ཕྱག་འཚལ་གསུམ་མགོན་སྤྱན་རས་གཟིགས་ཀྱི། པདྨའི་སྤྱན་ནི་རྣམ་པར་རྒྱས། སྦྱིན་པ་ཙནྡྲའི་ཁ་དོག་ཞི་བ། བཟོད་པ་གསུམ་ནི་ཆུ་ཡི་གཉེན། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་བརྒྱད་ཀྱི། དུས་དང་ཕྱོགས་དང་རྣམ་པར་གང་། འཇིག་རྟེན་སྟོན་པ་ཞལ་གྱི་གནས་ཏེ། བསླུ་བ་མེད་པ། རླུང་ལ་སྣ་ཚོགས་དབང་ཕྱུག་ཆེན་མོ། འཇིགས་པ་དགྲ་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚུལ་གྱིས་དེ་ནི་བསྟེན། ཕྱག་འཚལ་ཁྲུས་ཀྱི་ཆུ་ཀླུང་དཔལ་གྱི་འབར། སྤྲུལ་པ་རབ་ཏུ་བྱུང་། ཡིད་འོང་ཡེ་ཤེས་ཞབས་ཀྱིས་མནན་ཏེ། མེ་འབར་འཁྲུགས་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེའི་ཆུ་བོ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆོས་ཀྱི་ཞལ་ནས་ཕྲིན་གྱི་གཏེར་མཛད། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དབང་ཕྱུག་གསུམ་མཚན་ཕྱག་རྒྱའི། གསང་བའི་ཟློས་གར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་བའི་ཞབས་སུ་རྣམ་གྲོལ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི། ཨོ་རྒྱན་དཔལ་གྱི་ཕྲེང་བ་སྤེལ། ཞེས་པ་ར་ཞེས་འདི་དག་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ། ཕུང་པོ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དཀྱིལ་འཁོར་ཅན། མགྱོགས་པ་ཐམས་ཅད་ཤིན་ཏུ་འབར། བསྐལ་པའི་གྲངས་མེད་རབ་དཔག་མེད་ལས། ཟླ་བ་བཞིན་དུ་འོད་རབ་མཛད། ཕྱག་འཚལ་དགའ་བ་དང་ནི་མེ་ལྟར་འབར་བའི་དྲི་མ་མེད་ལ་གནས། ཨེ་ཀྱེ་ཨེ་མ་ཀུན་ནས་བསྐོར། དགའ་ཡི་སྒྲ་ཡིས་ཀུན་ནས་རྣམ་པར་འཇོམས། ཕྱག་འཚལ་ས་གཞི་འཁོར་ལོ་ཕྱག་རྒྱའི། དོན་གྱི་ཞབས་ཀྱིས་ཞབས་ཀྱིས་གདུང་། ཆུ་གཉེར་ཆེན་པོའི་ཡེ་ཤེས་དབང་གིས། རིམ་པ་རྫོགས་པ་རྣམ་གཉིས་ཀྱིས། ཕྱག་འཚལ་སྒྱུ་མ་སྒྱུ་མ་ཤེས་མ། གཉིས་མེད་འདི་ཤེས་ཆོས་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། ཡི་གེ་གཅིག་པའི་ངང་ནས་འཕོས་པའི། ཕྲེང་བ་ཀུན་ནས་སྒྲོན་མ་ཉིད། ཕྱག་འཚལ་ཏུ་རེའི་ཞལ་ནས་འགགས་པའི། དབང་ཆེན་ཟླ་བའི་ས་བོན་ཉིད། དཔེ་དང་མི་འདའ་ར་ལ་འབད་ཅིང་། ཇི་ལྟར་བསོད་ནམས་དབྱེ་བ་ཉིད། ཕྱག་འཚལ་ལྷ་ཡི་སྲས་རྣམ་པའི། དྲི་དང་ཟླ་ཞེས་བྱ་རྣམས་དང་། ང་རང་ཉིད་ཀྱི་དཔེ་བྱད་བརྒྱད་ཀྱིས། དོན་རྣམས་མ་ལུས་ཀུན་ནས་གསལ། ཕྱག་འཚལ་ལྷ་ཡི་སྲས་རྣམས་རྒྱལ་པོ། ལྷ་དང་མི་དབང་ཆོས་ཀྱི། ཀུན་ནས་བསྐོར་ཅིང་བསྐོར་བར་བྱེད་ཀྱི། ཚེ་དང་མེ་ལ་ཉེ་བར་གསལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཆོས་ཉིད། ཤིན་ཏུ་དྲག་པོའི་སྒྲིབ་ནི་སེལ་མ། ཕྱག་འཚལ་དེ་ཉིད་བསོད་ནམས་བཀོད་པའི། ཞི་བའི་མཐུ་དང་ཡང་དག་ལྡན། འདི་ན་རོ་ལ་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེའི་སྒྲ་ཆེན་ཉིད། རྩ་བའི། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ། སྒྲོལ་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྤྲིན་གྱི་ཟླ་བ་ཀུན། གང་བ་བརྒྱ་ནི་བརྩེགས་པའི་ཞལ་མ། གར་མ་དོན་འདྲ་ཚུགས་པ་རྣམས། རབ་ཏུ་ཕྱེ་བའི་རབ་འབར། ཕྱག་ནི་རྣམ་པར་རྒྱལ་མ། འཇིགས་པ་སེང་ཁྲི་ག་ས་ཞེས། གསོལ་བ་གསུམ་ནི་ཇི་ཡོད་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་ཚོགས། མཐའ་ཡས་རྣམ་པར་རྒྱལ་བ་ཆེ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ། འདི་དང་འདྲ་བ་ནམ་མཁའ་གང་མ། འཇིག་རྟེན་སྟོན་པ་ཞིག་གིས་ནི། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་རྒྱལ་ཆེན་མེ་ལྷ་བཟང་། ལྷོ་ལ་སྣ་ཚོགས་དབང་ཕྱུག་ཆེ་མ། འབྱུང་པོ་རོ་ལངས་དྲི་ཟ་རྣམས། གནོད་སྦྱིན་ཚོགས་ཀྱི་དོན་ནི་སྟོན་མ། ཕྱག་འཚལ་ཁྲུས་ཀྱི་ཆུ་ཀླུང་དཔལ། ཕ་རོལ་འཁྲུགས་པ་རབ་ཏུ་འཇོམས་མ། ཡེ་ཤེས་ཡེ་ཤེས་ཞབས་ཀྱིས་ནི། མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེའི་འཇིགས་པ་ཅན། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཕྲིན་གྱི་གཏེར། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚན་ཕྱག། སྲིན་མོའི་ཟློས་གར་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོ་ཅན། རང་གི་འོད་ཀྱིས་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་ཅན། ཨོ་རྒྱན་དཔལ་གྱི་ཕྲེང་བ་སྤེལ་མ། ཞེས་པ་ར་ཞེས་འདི་དག་ར། དེ་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་རྒྱལ་བའི་ཚོགས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་སྟོན་པའི་སྟོན་པའི་དབང་། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད། རྟག་པར་ཤིན་ཏུ་འོད་རབ་མཛད་མ། ཕྱག་འཚལ། ཨེ་ཀྱེ་ཡེ་ག་ཀུན་ནས་བསྐོར། དགའ་ཡི་སྒྲ་ཡིས་དཔུང་ནི་རྣམ་པར་འཇོམས། ཕྱག་འཚལ་ས་གཞི་དངོས་ལ་ཕྱག་རྒྱའི། ཏིལ་གྱི་གནོད་སྦྱིན་ཞབས་ཀྱིས་གདུང་། ཁྲོ་གཉེར་ཅན་མཛད་ཡིད་ཀྱི་དབང་གིས། དྲན་པ་བདུན་པ་རྣམས་ནི་བརྒྱན། ཕྱག་འཚལ་བདེ་མ་སྒྱུ་མ་ཤེས་མ། མྱ་ངན་འདས་ཞི་ཆོས་ཉིད། གསོལ་བ་ཨོཾ་དང་ཡང་དག་ལྡན་པའི། སྡིག་པ་འཇོམས་པ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་བརྒྱན། འཇིགས་པའི་ངང་ནས་བཀོད་པའི་རིམ་པ། དབང་གི་སྣང་བའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་དབྱེ་བ་ཉིད། ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི། རི་དྭགས་ཟླ་ཞེས་བྱ་རྣམས་རྣམས། ཐ་རངས་ཡེ་ཤེས་དཔེ་བྱད་བརྒྱད་ཀྱིས། དོན་རྣམས་མ་ལུས་པ་ནི་གསལ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ། ལྷ་དང་མི་དབང་འཇིག་རྟེན། ཀུན་ནས་བསྐོར་བའི་དགའ་བ་བྱེད་ཀྱི། ཚེ་དང་མེ་ལ་ཉེ་བར་གསལ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་འོད་རབ་གསལ། ཧ་ར་ཉེ་ཞེས་འདི་དག་ར། ཞི་བའི་མཐུ་དང་ཡང་དག་ལྡན་མ། འདི་དག་རོ་ལ་གནོད་སྦྱིན་ཚོགས་རྣམས། ཇི་ལྟར་དུ་རེ། 21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། ཇི་ལྟར་ཇི་ལྟར་ལ། ཕྱག་འཚལ་སྤྲིན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་བརྩེགས་པའི་ཞལ། གང་ལ་འདུད་གསོལ་བ་རྣམས་ཀྱིས། རབ་ཏུ་ཕྱེ་བའི་དཔལ་རབ་འབར། ཕྱག་འཚལ་གསེར་དབང་ཆུ་ནི་སྐྱེས་ཀྱི། པདྨའི་ཆུ་ནི་རྣམ་པར་རྒྱས། སྲིད་པ་སྲིད་འདྲེ་གང་དུ་ཞི་བ། གསོལ་བ་གསོལ་ནས་ཆོས་ཉིད། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཆེ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན། ཕྱག་འཚལ་དུས་དང་རང་དབང་ཡིད་ཀྱི། འདོད་དང་ཆོས་དང་ནམ་མཁའ་གང་། འཇིག་རྟེན་སྟོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་ཆེ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་དེ་ནི་བསྟེན། འབར་བ་དྲེགས་པ་རབ་ཏུ་འཇོམས། ཡི་གེ་ཡི་གེ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་བཅོམ། ཆོས་ཀྱི་ཞལ་ནི་ཕྲེང་བཞིན་ལྡན་ཏེ། དགྲ་བོ་ཐམས་ཅད་མ་ལུས་གསོད། ཕྱག་འཚལ་དཀོན་མཆོག་གསུམ་ལ་ཕྱག་བགྱི། སོར་མོའི་ཐུགས་ཀར་རྣམ་པར་བརྒྱན། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་རྒྱལ་བོད་ཀྱི་གཙུག་ན་འཁྲུངས། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་བོད་ཀྱི་ཕྲེང་བ་སྤེལ། ཞགས་པ་ར་ཤོ་དུས་དང་ར་གི། བདུད་དང་འཇིག་རྟེན་དབང་དུ་མཛད། ཕྱག་འཚལ་ས་ཆེན་སྐྱེ་བོའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད། ཁྲོ་གཉེར་གཡོ་བའི་ཡིད་ཀྱི་དབང་གིས། ཕུང་པོ་ཐམས་ཅད་རྣམ་པར་སྒྲོལ། ཕྱག་འཚལ་ཟླ་བའི་དུམ་བུས་དབུ་བརྒྱན། རྒྱལ་བ་ཐམས་ཅད་ཤིན་ཏུ་འབར། རལ་པའི་ཁྲོད་ནས་འོད་དཔག་མེད་ལས། རྟ་བ་ཤིན་ཏུ་འབར་བར་མཛད། ཕྱག་འཚལ་བསྐལ་པ་ཐོག་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར། དགའ་ཡི་སྒྲ་ཡིས་ཀུན་ནས་རྣམ་པར་བཅོམ། ཕྱག་འཚལ་ས་གཞི་དངོས་ལ་ཕྱག་བགྱི། ཐིག་གི་གནས་ཆེན་ཆོས་ཀྱི་སྡོང་མ། ཐིག་གི་ཆུ་འཛིན་ཡིད་ཀྱི་དབང་། རིམ་པ་བདུན་པོ་རྣམས་ནི་རྒྱས་མ། ཕྱག་འཚལ་བདེ་བ་རྒྱས་མ་ཞི་མ། མྱ་ངན་འདས་ཕྱིར་ཆོས་ཉིད། གསོལ་བ་དབང་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད། ཕྱག་འཚལ་ཀུན་ནས་བསྐོར་ལ་དགའ་ཡི། སྒྲ་ཡིས་ལུས་ནི་རྣམ་པར་རྒྱས། ཡི་གེ་གཅིག་པའི་ངག་ནི་བཀོད་པའི། རི་དབང་བ་ལས་སྒྲོལ་མ་ཉིད། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་རྣ་བའི་ས་བོན་ཉིད། ཏི་ར་མནྡ་ར་དང་འབེབས་ཤིང་། འཇིག་རྟེན་གསུམ་ན་རྒྱལ་བ་ཉིད། ཕྱག་འཚལ་ལྷ་ཡི་བུ་ཡི་རྣམ་པའི། རི་དྭགས་དག་གི་ཞལ་ན་བསྣམས་མ། ཏཱ་ར་སྙིང་རྗེ་དཔལ་གྱི་ཡིད་ཀྱིས། དུག་རྣམས་མ་ལུས་པ་ནི་སེལ། ཕྱག་འཚལ་ལྷ་ཡི་བསོད་ནམས་རྒྱལ་པོ། ལྷ་དང་མི་འམ་ཅི་ཡིས་བསྟེན། ཀུན་ནས་ཀུན་ཀྱང་དགའ་བ་བརྗིད་ཀྱིས། རྩོད་དང་མེ་ལ་ཉེས་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་དགའ་རབ་སེལ། ཧ་ར་སྙིང་རྗེ་ཏུཏྟ་ར་ཡིས། ཤིན་ཏུ་དྲག་པོའི་རིགས་ནི། ཡང་དག་ལྡན་མ། འདི་ནི་རོ་ལངས་གནོད་སྦྱིན་ཚོགས་རྣམས། སྦྱིན་པ་ཏུ་རེ་རབ་བྱེད། ཕྱག་འཚལ་བ་ནི་21། ཁྱེད་ལ་དད་ཅིང་གསོལ་བ་བཏབ་པས། བདག་སོགས་གང་དུ་གནས་པའི་ས་ཕྱོགས། ནད་གདོན་དབུལ་ཕོངས་འཐབ་རྩོད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་འགྲོ་བའི་ཚོགས་ཐམས་ཅད་མདུན་གྱི་ནམ་མཁར་བྷནྡྷ་ས་མ་ཡ་ཛཿ། ཧཱུྃ་ཡེ་ཤེས་བསྐལ་པའི་མེ་དང་འབར་བའི་འོད། དམར་བས་འདུས་པའི་མེ་ཁམས་ཐམས་ཅད་བསྲེགས། ཞི་དང་ཞི་བྱེད་འཇིགས་པ་ཐམས་ཅད་འཇོམས། འབར་བ་ཆེན་པོའི་དཔའ་རྩལ། ལོག་འདྲེན་སྲིན་མོའི་མདངས་ནི་དགྲ་འདུལ་བ། རོལ་པའི་རྒྱལ་པོ་ཁྲོ་བོ་བཞུགས་སུ་གསོལ། ལོག་འདྲེན་འདུལ་བའི་སླད་དུ་སྤྱན་དྲངས། འགྲོ་བའི་དོན་གྱི་ཆོས་ཀྱི་བཞེས་སུ་གསོལ། བཛྲ་མ་ཧཱ་ཀུ་ཏ་རུ་ཏ་སརྦ་རོ་ག་གྲོལ་བར་མཛོད། ཨ་ཀ་པ་ཏི་ཙ་སྭཱ་ཧཱ་ཀ་མ་ལ་ཡེ་དང་། བཛྲ་མ་ཧཱ་ཀུ་ཏ་ར་ཏ་སརྦ་རོ་ག་ཨ་ཀ་པ་ཏི་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནུ་དེ་ཤ་ཏ་པ་ཏི་སྭཱ་ཧཱ། ཧཱུྃ་ཆོས་ཉིད་སྟོང་པ་གཉིས་མེད་ངང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མ་སྤངས་ཤིང་། ཐབས་ལ་མཁས་པའི་འཇིགས་བྱེད་སྐུར་བསྟན་པ། ཁྲོ་ཆེན་འབར་བའི་ཚོགས་ལ་ཕྱག་འཚལ། ཡེ་ཤེས་ཞི་བའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་གསེར་གྱི་རྔ་ལྟ་བུ། གསུང་གི་ང་རོ་འབྲུག་སྟོང་ལྡིར་བའི་སྒྲས། མ་ལུས་དབང་དུ་སྡུད་ལ་ཕྱག་འཚལ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། སྡིག་པའི་མཚོན་ཆ་སྣ་ཚོགས་ཕྱག་ན། ཉོན་མོངས་དུག་ཆེན་རྩད་ནས་འཇོམས་མཛད་པ། གྲུབ་ཐོབ་སྤྱན་གཅིག་ཅན་ལ་ཕྱག་འཚལ། བསྐལ་པའི་མེ་ལྟར་འབར་བའི་ཀློང་ཆེན་ན། དཔའ་བོའི་སྟངས་སྟབས་བྱ་རྒོད་ཚུལ་དུ། ཉི་ལྟར་འབར་བའི་སྤྱན་གྱི་སྡང་མིག་གིས། བགེགས་དཔུང་སྲེག་པར་མཛད་ལ་ཕྱག་འཚལ། སྟོང་ཆེན་དུག་མདའི་མེ་ལྟར་གཟི་བརྗིད་འབར། གློག་སྟོང་ཁྲོ་གཉེར་ཁྲོ་གཉེར་ཆེ་བ། རྔམ་པའི་ང་རོ་འབྲུག་སྒྲ་སྟོང་བཞིན་སྒྲོག། ཁྲོ་ཆེན་བགེགས་ཚོགས་འདུལ་ལ་ཕྱག་འཚལ། ཧཱུྃ་འཇིགས་པའི་ཧཱུྃ་སྒྲ་ངན་སྒྲོགས་ཤིང་། བགེགས་རྣམས་མ་ལུས་འཇོམས། དངོས་གྲུབ་ཐམས་ཅད་སྩོལ་ཡན་ལག་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་བྷནྡྷེ་ཏྲེ་ཨོཾ་བྷེ། ཨོཾ་སྭ་བྷཱ་ཝ་ཤིན་ཏུ་སརྦ་དྷརྨ་སྭ་བྷཱ་ཝ་ཤིན་ཏུ། ཨོཾ་སྟོང་པ་ཉིད་དུ་སྟོང་པའི་ངང་ནས། ཨོཾ་ལས་རིན་པོ་ཆེ་སྣོད་ཡངས་ཤིང་རྒྱ་ཆེ་བ་ནང་བཞིན་ན། ཨོཾ་འོད་དུ་ཞུ་བ་ལས་བྱུང་། གཏོར་མ་ཟག་མེད་ཡེ་ཤེས་བདུད་རྩི་རྒྱ་མཚོ་ཆེན་པོ་བྱོན། ཨོཾ་ཨཱཿ་ཨོཾ་ཨཱཿ་ཨོཾ་ཨཱཿ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། སྐལ་ལྡན་གྱི་སློབ་མ་འདི་རྣམས་ལ། འཕགས་པ་ཛམ་བྷ་ལ་ཚད་མེད་པའི་རྗེས་གནང་བསྐུར་བར་བྱེད་པ་ལ་བར་དུ་གཅོད་པ་ཙམ་གྱི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་དང་། མཆོད་སྦྱིན་གྱི་གཏོར་མ་འདི་ཡི་མགྲོན་དུ་ཨ་ཀ་ཁ་ཡ་ཛཿ། ཨོཾ་སརྦ་བི་ནེ་ན་མེ་སརྦ་ཏ་ཐཱ་ག་ཏ་བ་ཡོ་མི་ཤོ་མི་གེ་བི་སརྦ་ཏིང་ག་ཡུ་ག་ཏ། པ་ར་ན་ཡེ་མ་ག་ག་ན་གང་གི་ཨ་ན་ད་བ་ལན་ད་ཡི་སོ་བ། ཨོ་མ་ས་བ་མི་ཡི་ནི་ཨ་ན་མེ་ས་བ་ད་ད་ག་ད་བ་ཡོ་མི་ཡོ་མི་གེ། ས་བ་ཏུན་ག་ཡུན་ག་དེ་པ་ར་ན་ཡེ་མ་ག་ག་ན་གང་གི་ཨ་ན་ད་བ་ལན་ད་ཡི་སོ་བ། ཨོ་མ་ས་བ་མི་ཡི་ནི་ཨ་ན་མེ་ས་བ་ད་ད་ག་ད་བ་ཡོ་མི་ཡོ་མི་གེ། ས་བ་ཏུན་ག་ཡུན་ག་དེ་པ་ར་ན་ཡེ་མ་ག་ག་ན་གང་གི་ཨ་ན་བ་ལན་ད་ཡི་སོ་བ། སུམ་བ་ནི་སུམ་བ་ཨོ་བེ་གེ་ཨ་ན་གེ་ཨོ་བེ་གེ་ཨ་ན་བེ་གེ་ཨོ་ཨ་ན་ཡ་ཨོ་བ་ང་བེ་ཛ་ཨོ་བེ་སུམ་བ་ནི་སུམ་བ་ཨོ་བེ་གེ་ཨ་ན་གེ་ཨོ་གེ་ཨ་ན་བ་ཡ་གེ་ཨ་ན་བ་ཡ་ཨོ་ཨ་ན་ཡ་ཨོ་བ་ང་བེ་ཡ་ར་ཛ་ཨོ་སུམ་བ་ནི་སུམ་བ་ཨོ་གེ་ཨ་ན་གེ་ཨ་ན་ཨོ་གེ་ཨ་ན་བ་ཡ་གེ་ཨ་ན་ཨོ་ཨ་ན་ཡ་ཨོ་བ་ང་བེ་ཡ་ར་ཛ་ཨོ་བེ། ཨོ་དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་ཉིད་ཀྱིས། ང་ནི་གནས་འདིར་བགྱིས་ན་ཆོ་ག་ཅི་ཕྱི་ནང་བཞིན་དེ་བཞིན་དུ་འགྲུབ་པ། གལ་ཏེ་ང་ཡི་བཀའ་ལས་འདའ་བགྱིད་ན། ཡེ་ཤེས་སྤྱན་གྱི་རྡོ་རྗེ་འབར་བ། མགོ་བོ་ཚལ་པ་བརྒྱ་ནི་གིས་གཅོད་པ། བགེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ། རྗེ་བཙུན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་དང་། སངས་རྒྱས་ཀྱི་བཀའ་བདེན་པ། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། མཆོད་པ་དོན་ཡོད་པའི་གསང་བའི་བདག་པོའི་ལྷ་ཚོགས་ཀུན། གསང་བདག་ཕྱག་ན་རྡོ་རྗེའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་སྐུ་གསུང་ཐུགས་གསང་བ་བླ་ན་མེད་པའི་བདེན་པ་དང་། བདེན་པ་ཆེན་པོས་བྱིན་གྱིས་བརླབས་པ་ལ་བརྟེན། སྐལ་ལྡན་གྱི་སློབ་མ་འདི་རྣམས་ལ། འཕགས་པ་ཛམ་བྷ་ལ་ཟབ་པའི་རྗེས་གནང་ཟབ་མོ་བསྐུར་བར་བྱེད་པ་ལ་བར་དུ་གཅོད་པ་ཙམ་གྱི་བགེགས་ཀྱི་ཚོགས་གང་ཡིན་པ་དེ་དག་མཆོད་སྦྱིན་གྱི་གཏོར་མ་འདིས་ཚིམ་པར་གྱིས་ལ་རང་རང་སོ་སོའི་གནས་སུ་སོང་ཞིག་གལ་ཏེ་མི་འགྲོ་ན་གྲོགས་ཡེ་ཤེས་རྡོ་རྗེ་མེ་ལ་དུམ། མགོ་བོ་ཚལ་པ་བརྒྱ་འགས་པར་འགྱུར་རོ། སུ་མ་ལ་སུ་མ་ཨོཾ་བེང་གེ་ན་གེ་ཨོཾ་བེང་གེ་ན་བེང་གེ་ན་ན་ཡ། ཨོཾ་སུ་མ་ལ་སུ་མ་ཨོཾ་བེང་གེ་ན་གེ་ཨོཾ་བེང་གེ་ན་བེང་གེ་ན། ཨོ་ཨ་ན་ཡ་ཨོ་བ་ང་བེ་ར་ཛ་ཨོ་བེ་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འོད་དུ་འཕྲོས་པས་རྡོ་རྗེ་ས་གཞི། ལོགས་སུ་འཕྲོས་པས་རྡོ་རྗེ་ར་བ། སྟེང་དུ་འཕྲོས་པས་རྡོ་རྗེ་གུར། གུར་གྱི་བ་ར་བའི་སྟེང་དུ་རྡོ་རྗེ་ལ་རེ། ཐམས་ཅད་ཀྱང་རྡོ་རྗེ་འབར་བའི་རང་བཞིན་བར་མཚམས་མེད་པར་དུམ་བུ་གཅིག་ཏུ་གྱུར་པའི་ཕྱི་རོལ་དུ་བསྐལ་པ་འཇིག་པའི་མེ་ལྟ་བུའི་ཁ་དོག་སྣ་ལྔའི་མེ་དཔུང་ཕྱོགས་བཅུར་འཁྲུགས་པས། བདག་དང་སློབ་མ་འདི་རྣམས་ཚིག་པར་གྱུར། ཨོཾ་བཛྲ་རཱ་ཙ་རཱ་ཙ། ཨོཾ་བཛྲ་རཱ་ཙ། ཨོཾ་བཛྲ་རཱ་ཙ་རཱ་ཙ། ཨོ་ཡ། ད་སྔོན་འགྲོ་སློབ་དཔོན་བྱ་བའི་རིམ་པ་ཚང་མ་སྔོན་དུ་སོང་ཟིན་པའི་དབང་དུ་བཏང་། ད་དེའི་རྗེས་སུ། ཨོ་རེད། ད་རེས་འདི་ད་ང་ཚོ་འདི་དགེ་ལུགས་སྨོན་ལམ་ཚོགས་པའི་ཛམ་བྷ་ལ་ཟེར་བའི་དབང་ཞིག་བྱས་ཞུ་ས་དང་། ད་ཨ་མི་རི་ཀ་སླེབས་ནས་ཡང་བསྐྱར་ཛམ་བྷ་ལའི་རྫུ་འཕྲུལ་བྱས་ཙང་ཛམ་བྷ་ལ་ཟེར་བའི་དབང་ཞིག་རེད་བ། ད་ཛམ་བྷ་ལ་དེ་ནོར་ཟེར་ནས་ཕྱི་ཡི་ནོར་གཅིག་པོ་མ་རེད། ད་ནང་གི་ནོར་ཡང་གཙོ་བོ། ད་ང་ཚོ་ནོར་འཁྲུལ་ཟེར་ཡ་དེ་གཙོ་བོ་ནང་གི་ནོར་རེད་བ། དེ་འདྲ་རེད། བྱས་ཙང་ཛམ་བྷ་ལ་རྗེས་གནང་ཟབ་པོ་ཅིག་ཛམ་བྷ་ལ་ཟབ་པོའི་རྗེས་གནང་ཅིག་དགོས་ཡ་རེད། དགོས་ཡ་ལ་ངས་བླ་མའི་བྱེད་སྒོ་གང་ག་ཟིན་པ་རེད། ད་སློབ་མའི་བྱ་བའི་རིམ་པ་རེད། དེ་ལ་འཁྲུག་ཆ་མ་འདྲ་སུ་ཡོད་པའི་ནང་ནས་འཁྲུག་ཆ་གཉིས་སྔོན་དུ་སོང་ཟིན་པའི་དབང་དུ་བཏང་། སྐབས་སུ་བབ་པ་མ་འདྲ་བྱེད། དེ་ཡང་བླ་མ་ནི་ཕྱག་ན་རྡོ་རྗེ་བསྐྱེད་ཡོད། བདག་བསྐྱེད་བཏང་བཞིན་ཡོད། བྱས་ཙང་བླ་མ་ཕྱག་ན་རྡོ་རྗེ་གསོལ་བ་ལ། ཛམ་བྷ་ལ། དཔལ་ཛམ་བྷ་ལ་ཟེར་བའི་རྗེས་གནང་ཟབ་མོ་ཞུ་ཡི་ཡོན་དུ་བདག་གཞན་ལུས་ངག་དུས་གསུམ་དགེ་ཚོགས་དང་བཅས་པ་རིན་ཆེན་མཎྜལ་བཟང་པོའི་རྣམ་པར་བཞག་སྟེ། བསྟོད་པ་མིན་པ་འབུལ་སྙམ་པའི་སྒོ་ནས་མཎྜལ་མདོར་བསྡུས་ཚིགས་བཅད། དཀར་ལ་མཁྱེན་བརྩེ་དྲིན་དྲན། ཇི་ལྟར་འཚམས་པའི་གདུལ་བྱ་འཛིན་མ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏ་ཡ་མི། ད་མང་པོ་ཞུ་མི་དགོས་པ་བྱས། ཨོ་ཡ། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐབས་ལ་འཇུག་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་བ་ཞེས་གསུངས་པ་ལྟར། ཧ་ཅང་ནང་བཞིན་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་རིན་པོ་ཆེ། ཤིན་ཏུ་ནས་རྙེད་པར་དཀའ་བའི་ཡིད་བཞིན་གྱི་ནོར་བུ་དེ་ང་རང་ཚོ་གིས་རྙེད་དུ་ཡོད་འདི། ད་ཡོན་མཆོད་ཕྱི་ལོགས་ནས་ཚུར་ནོར་བུ་སྒྲུབ་ཡ་དེ་ནོར་བུ་ཕལ་པ་སྒྲུབ་ཀྱི་ཡོད་ན་ཟེར་གྱི་དེ། ནོར་བུ་དེ་རྙེད་པ་དེ་སོ་སོ་ངོ་སྤྲོད་ཡ་དེ་གལ་ཆེན་པོ་རེད། ད་མང་པོ་ཞུ་གི་མིན་ད། བྱས་ཙང་དེ་ལ་བརྟེན་ནས་གནས་སྐབས་དང་མཐར་ཐུག་གི་ཨེ་ནི་དགོས་འདོད་མ་ལུས་པ་དེ་དེ་ལ་བརྟེན་ནས་དལ་འབྱོར་གྱི་ལུས་རྟེན་འདི་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡི་ལུས་རྟེན་དེ་ད་དོན་མེད་ཆུད་ཟོས་སུ་མ་སོང་བ་དང་ཅིག་ད་དོན་དང་ལྡན་པ་ཅིག་ཡོང་བ་ལ་ཆ་རྐྱེན་མང་པོ་ཅིག་དགོས་རེད་བ། ཕྱི་གི་ཆ་རྐྱེན། སྨན་གྱི་ཆ་རྐྱེན། འཕྲོད་བསྟེན་གྱི་ཆ་རྐྱེན། དཔལ་འབྱོར་གྱི་ཆ་རྐྱེན། ད་མང་པོ་ཅིག་དགོས་རེད་བ། བྱས་ཙང་དེ་འདྲའི་གི་ད་ཕྱི་ཡི་མཐུན་རྐྱེན་གྱི་ད་ཆ་རྐྱེན་རེད། གཙོ་བོ་ནང་གི་བསམ་པ། བསམ་པའི་ཆ་རྐྱེན་དེ་གལ་ཆེ་ཤོས་རེད། ནང་བསམ་པའི་ཆ་རྐྱེན་ཉོན་མོངས། འདོད་ཆུང་ཆོག་ཤེས། ད་སྐབས་འདི་འདོད་ཆུང་ཆོག་ཤེས། འདོད་པ་ཆུང་བ་ཆོག་ཤེས་པ་ཟེར་མཁན་དེ་དཔེ་གལ་ཆེན་པོ་རེད། འདོད་ཆུང་ཆོག་ཤེས་མེད་ན་ཨ་ནི་ག་དུས་ཡིན་ན་དཀའ་ལས་དེ་ལ་རྫོགས་ཡ་མེད་དེ་ངས་ཆ། དཀའ་ལས་ག་ཚོད་བརྒྱབ་ན་བརྒྱབ་ཚར་ཡ་མེད་ངས་ཆ་དེ་ཡོད་རེད། བྱས་ཙང་འདོད་ཆུང་ཆོག་ཤེས་དེ་གལ་ཆེན་པོ་ཅིག་རེད། དེ་ནས་དེ་འདྲ་རེད། བྱས་ཙང་དེ་བྱས། ད། ཨོ་ཡ་ད། བྱས་ཙང་དེ་འདྲ་བྱས། བྱས་ཙང་གང་ལྟར་དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་དེ་འདོད་ཆུང་ཆོག་ཤེས་བྱས་པ་ཡིན་ན། དལ་བརྒྱད་འབྱོར་10་ཚང་བའི་མི་ཡི་ལུས་རྟེན་དེ་དུས་ཚོད་ཡོད་པ་ཁམས་པ་ཆོས་སྒྲུབ་པ་ལ་ཁམས་པའི་དུས་ཚོད་ཅིག་སོ་སོས་སྤྲད་ཐུབ་རེད། དེ་མེད་ན་སོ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 ་གི་སོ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 འི་མ་ཁམས་པ་བྱས། སོ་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 གི་དཔེ་འདོད་པ་དེ་གི་མ་ཁམས་པ་ཅིག་རྒྱུག་མ་ཚར་ཅིག་ལས་མ་ཚར་འདྲ་པོ་ཅིག་བྱས་བསྡད་བསྡད་པ་ཡིན་ན་ཉི་མ་གཅིག་ལ་ཁོ་འཆི་བ་ངེས་ཤིང་ནམ་འཆི་ངེས་པ་མེད་པ། འཆི་ཡི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ནམ་ཞིག་འཆི་བདག་གཤིན་རྗེ་གི་དེ་ག་དུས་ཡིན་ན་ཁོ་ལྡོག་ཐབས་མེད་པ་ཅིག་རེད་བ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བརྙེས་པ། ང་ཚོ་ལས་དང་ཉོན་མོངས་ཀྱི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་བླངས་ཚར་བའི་གཞུག་ལ་ཁོ་ལ་གཅིག་བྲལ་ཡ་རེད་ད། འཆི་མེད་རྡོ་རྗེ་ལྟ་བུའི་སྐུ་བརྙེས་པ་ཡིན་ན་ཁོ་གཅིག་བཞག་ཡ་རེད། འོ་རེད་ད། ད་བྱས་ཙང་དེ་རེད། བྱས་ཙང་དེ་ཡིན་ཙང་ང་རང་ཚོ་གི་བྱས་ཙང་ཁམས་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཆོས་སྒྲུབ་པ་ལ་དོན་ཡོད་པ་ཁམས་པ་ཅིག་བྱེད་ཡ་དེ་ད་སོ་སོ་གི་སོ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 ་གི་ད་ཆ་རྐྱེན་དེ་སོ་སོ་ལ་སྤྲད་ཡ་དེ་གལ་ཆེན་པོ་རེད། དེ་མ་བརྗེད་པ་བྱེད་ཨ། ད་མང་པོ་ཞུ་གི་མིན་ད། ཨ་ནི་བྱས་ཙང་ད་དེའི་ཆེད་དུ་ང་རང་ཚོ་གི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མི་ཚེ་འདི་དོན་ཡོད་པ་ཅིག་དོན་ཡོད་པ་བྱེད་ཡ་ལ། དོན་ཡོད་པ་བྱེད་ཡ་གནས་སྐབས་འཁོར་བ་ལས་ཐར་ཙམ་ཅིག་གིས་འགྲིག་གི་མི་འདུག་འཁོར་བ་ལས་ཐར་ཙམ་གྱིས་འགྲིག་གི་མ་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་མཐར་ཐུག་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་རེད། མཐར་ཐུག་ཐེག་པ་གསུམ་གྲུབ་ཀྱི་མ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ། བྱས་ཙང་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་ཀྱི་ཡོད། དེ་ཐོབ་པ་ལ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་ད་ག་ཚོད་སེམས་པ་དེ་གིས་ག་ཚོད་འདང་གི་ཡོད་ན་མེད་ན་སེམས་ཅན་ཐམས་ཅད་དམིགས་ཡུལ་དེ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་ད། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ཡ་བདེ་བ་དང་འདོད་ཡ་ཡི་བསམ་བློ་ཅིག་བཏང་མ་ཐུབ་པ་ཡིན་ན། རང་ཉིད་བདེ་བ་མཐར་ཐུག་པ་དང་རང་ཉིད་གཏན་དུ་བདེ་བ་ལ་འགོད་ཐུབ་པ་ཅིག་ད་ཡོང་ཡ་མེད་དེ་གི་ཆགས། བྱས་ཙང་དེ་ཡིན་ཙང་ད་ངེས་པར་དུ། ད་མང་པོ་ཞིག་བྱུང་ག་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ན་སྙམ་པའི་ད་ཐུགས་བསམ་བཞེས་ཡག་དེའི་ཆེད་དུ། ཨ་ནི་ད་རེས་འཕགས་པ་ཛམ་བྷ་ལ་སེར་པོའི་གི་ཨེ་ནི་རྗེས་གནང་དུ་ཞུ་གི་ཡིན་བསམ་པ་བྱས་མིན་པ་བྱས། དེ་ནས་མཎྜལ་ཕུལ་ཚར་ཡིན་པ་ཞུ་ཡག་ཡིན་ཙང་ད་གསོལ་བ་བཏབ་དགོས་ཀྱི་ཡོད་རེད། ཛམ་བྷ་ལ་རྗེས་གནང་ཞུ་བའི་དོན་དུ་བླ་མ་ཕྱག་ན་རྡོ་རྗེ་ཟེར་དུ་ཡོད་རེད། ད་ཕྱག་ལེན་དེ་ཞུ་མི་དགོས། དེ་ནི་བླ་མ་ཕྱག་ན་རྡོ་རྗེ་ཟེར་དུས་ཡོད་རེད། ཨ་ནི་རྟེན་གཏོར་འདིའི་གོ་ས་ལ་ཛམ་བྷ་ལ་བྱས་ཤག་བྱས་ཙང་དེ་དང་། དེ་ནས་བླ་མ་ཛམ་བྷ་ལ། དེ་ནས་གནས་ཁང་དེ་ཉིད་ཀྱང་ཐ་མལ་པ་མ་ཡིན་པ། ནུ་ཞོ་ལྕང་ལོ་ཅན་གྱི་ཞིང་ཁམས་དངོས་ཡིན་སྙམ་པ་ཅིག་མོས་པ་བྱེད་ཡ། དེའི་ནང་དུ་ཨེ་ནི་བླ་མ་ཨེ་ནི་ཕྱག་ན་རྡོ་རྗེ། ཨེ་ནི་གནོད་སྦྱིན། འཕགས་པ་ཛམ་བྷ་ལ། ཨེ་ནི་ཛམ་བྷ་ལ་འཁོར་དང་བཅས་པ་བཞུགས་ཡོད་བསམ་པའི་མོས་པ་བྱས་ནས་དེ་དག་གི་བླ་མ་ཕྱག་ན་རྡོ་རྗེ་གསལ་བ་དེའི་སྤྱན་སྔ་ལ་ཨེ་ནི་རྗེས་གནང་ཞུ་བའི་དོན་དུ་གསོལ་བ་བཏབ་དགོས་ཀྱི་ཡོད་རེད། གསོལ་བ་བཏབ་པའི་ཚིག་ཡང་རྗེས་ཟློས་བྱེད་ཤོག་མ་གསོལ་བར་མི་བྱའོ། ད་གསོལ་བ་བཏབ་དགོས་ཀྱི་ཡོད་རེད། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། མ་ལུས་རྗེས་གནང་སྩལ་དུ་གསོལ། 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 འོ་ཡ། ད། ད་བླ་མ་ཕྱག་ན་རྡོ་རྗེ་གསལ་བ་དང་རྟེན་གཏོར་འདིའི་གོ་ས་ལ་ཛམ་བྷ་ལ་གསལ་བ་བྱས། སྟེང་གི་ནམ་མཁའ་ལ་ཡང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ནམ་མཁའ་ལ་སྤྲིན་གྱི་ཕུང་པོ་གཏིབས་པ་ལྟར་བཞུགས་ཡོད་བསམ་པ་བྱས། དེ་དག་གི་སྤྱན་སྔ་ལ། ད་སེམས་བསྐྱེད་དགོས་ཀྱི་ཡོད། སེམས་པ་བསྐྱེད། སེམས་རྒྱ་བསྐྱེད། སེམས་གོ་སོ་དོག་པོ་དེ་མིན་པ། ད་སྔས་མ་ང་ཚོ་ཚེ་རབས་འཁོར་བ་ཐོག་མེད་པ་སེམས་གོ་སོ་དོག་པོ་ཅིག་སླེབས་པ་རེད། ད་རེས་དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་འདི་ཐོབ་ནས། ད་དེ་དོན་ཡོད་པ་བྱེད་ཡག་ལ་ག་རེ་གི་དོན་ཡོད་པ་བྱེད་དགོས། བྱང་ཆུབ་ཀྱི་སེམས་སྒོམ་དོན་ཡོད་པ་བྱེད་དགོས། བྱས་ཙང་དེ་ཡིན་ཙང་དེའི་ཆེད་དུ་ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་ཀུན་སློང་དེ་སྔོན་དུ་བཏང་དགོས་ཀྱི་རེད། དེ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ་རྣམས་སྔོན་དུ་བཏང་ནས། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཆ་རྐྱེན་ཅིག་དགོས་པ་དང་། ཆ་རྐྱེན་མེད་ན། ཨ་ནི་དེ་ག་ཚོད་ཀྱི་བསམ་བློ་དེ་འཁོར་ཐུབ་ཀྱི་མ་རེད། བསོད་ནམས་དང་ལྡན་པ་ཅིག་དེ་ཆ་རྐྱེན་དགོས། བྱས་ཙང་དེ་ཡིན་ཙང་དང་པོ་རྟེན་གྱི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ། ཨ་ནི་སོ་སོ་གི་པའི་སྡིག་སྒྲིབ། ཚེ་རབས་འཁོར་བ་ཐོག་མ་མེད་པར་བསགས་པའི་ལས་ཉོན་སྡིག་སྒྲིབ་ཚབས་ཆེན་པོ་ཡོད་དེ་ངས་དེ་ཚོ་ལ་སྙིང་ཁོང་རུས་པའི་གཏིང་ནས། ད་ང་ཚོ་སྡུག་བསྔལ་འདོད་ཀྱི་མི་འདུག་བ། སྡུག་བསྔལ་འདོད་ཀྱི་མེད་པ་ཡིན་ཙང་ད་སྡིག་པ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་འགྱོད་སེམས་དང་སྡོམ་སེམས་བྱས་ནས་བཤགས་སྡོམ་བསྟེན་ཡག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་བཤགས་སྡོམ་དེ། དེ་ནས་བསོད་ནམས་བསགས་དགོས་ཀྱི་ཡོད། བསོད་ནམས་མེད་ན། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར། བསོད་ནམས་ཡོད་ན་མིའི་བསམ་པ་འགྲུབ་ཐུབ་ཀྱི་ཡོད་རེད། བསོད་ནམས་མེད་ན། ཨ་ནི་དཀའ་ལས་བརྒྱབ་ན་བརླག་འགྲོ་ཡ་ཉེན་ཁ་ཡོད་རེད། བསོད་ནམས་བྱས་ཙང་དེ་བསོད་ནམས་ཅིག་དགོས་རེད། དེ་ཉན་བསོད་ནམས་ཅིག་དགོས་རེད། བྱས་ཙང་དེ་ཡིན་ཙང་རང་གཞན་སྐྱེ་དུས་གསུམ་དུ་རང་གཞན་སྐྱེ་བ་ཐམས་ཅད་ཀྱི་གང་ཟག་ལྔ་ཡི་དགེ་རྩ་ལ་རྗེས་སུ་དགའ་བ་སྒོམ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་སོང་བྱས་པ། དགའ་བ་སྒོམ་པ་དེ་མཆོག་ཅིག་ཆགས། བསོད་ནམས་བསགས་པ་ལ་དཀའ་ལས་རྒྱག་མ་དགོས་ངེས། ད་དགེ་འདུན་མ་ཚོ་སྨོན་ལམ་ཚོགས་ནས་ཨེ་ནི་ཞལ་འདོན་གསུངས་པས་དེ་ལ་ཡང་དད་པ་བྱས་དགའ་བ་སྒོམ། ཨེ་ནི་སོ་སོ་ཡང་དཔེ་དེ་འདྲའི་བསོད་ནམས་ཐོབ་རེད། དེ་དང་དེ་བཞིན་ད་རིང་འདི་སྨོན་ལམ་ཚོགས་པའི་སྐབས་ཞལ་འདེབས་ཕུལ་མཁན་དང་དེ་འདྲའི་དཔེ་ཚོགས་ལ་ཕེབས་བསྡད་མཁན་ད་ཞལ་འདོན་གསུངས་བསྡད་མཁན་དཔེ་ཧུར་ཐག་བྱས་བསྡད་ཡོང་བ་རེད། བོད་པ་མང་པོ་ཡོད་རེད། བོད་པ་བརྒྱ་ཕྲག་སྟོང་ཕྲག་ཡོད་དེ་ད་ཕེབས་མཁན་ཉུང་ཉུང་ཅིག་རེད། དེ་ཚོ་ལ་རྗེས་སུ་ཡི་རང་དཔེ་བསམ་པ་རྣམས་ཡག་པོ་རེད་བསམ། ད་དུས་ཚོད་འདི་འདྲ་ཅིག་ནང་འདི་འདྲ་ཅིག་གི་ཆོས་བྱེད་ཡག་དེ་དུས་ཚོད་ངན་པ་ག་འདྲ་ཅིག་རེད། དེའི་ནང་ད་ང་སོ་སོ་དེ་ཆོས་རྣམ་དག་ཅིག་བྱེད་ག་སླེབས་པ་རེད། བྱས་ཙང་དེ་ཡིན་ཙང་དེ་ཚོ་ཡོང་མཁན་ཚང་མ་ལ་རྗེས་སུ་ཡི་རང་དང་། ད་འདི་གཅིག་པོ་མིན་པ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཨེ་ནི་དགེ་བ་དེ་དག་ལ་རྗེས་སུ་ཡི་རང་དང་། དེ་བཞིན་དུ་མ་གྱུར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཁ་ཤས་དགེ་བ་བསགས་དེ་ངས་མང་ཐག་ཆོད་ཡོད་རེད། དགེ་རྩ་ཅིག་ཡོད་དེ་རེད། བྱས་ཙང་དེ་ཚོ་གང་གས་ཀྱི་ཨེ་ནི་དགེ་བ་གང་བསགས་པ་ཐམས་ཅད་ལ་རྗེས་སུ་ཡི་ཐམས་ཅད་སྐྱེ་བ་ཐམས་ཅད་ཀྱི་ཨེ་ནི་དགེ་རྩ་གང་བསགས་པ་ཐམས་ཅད་ལ་རྗེས་སུ་ཡི་རང་སྒོམ་ན་ཨེ་ནི་སོ་སོ་ལ་ཆོས་གང་ལ་གང་འཚམ་ཅིག་ཐར་བ་ཡོད་ད། རྟོགས་པ་མཉམ་པ་ཡིན་ན་དགེ་ཆ་འདྲ་བསོད་ནམས་ཆ་འདྲ་བ་བསགས་ཡོད་རེད། བྱས་ཙང་དེ་དགའ་བ་བསགས་ཡ་འདུག་ད་ཅི་དགའ་བ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། དགེ་ལ་བྱས་ཙང་དེ་ཡིན་ཙང་རང་གཞན་སྐྱེ་བ་གཅིག་དུས་གསུམ་དུ་བསགས་པའི་དགེ་བ་ལ་རྗེས་སུ་ཡི་རང་བ་ནི་སྔོན་དུ་བཏང་ནས། ད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ག་རེ་བྱེད་ཀྱི། སྡོམ་པ་བཟུང་། ཁས་ལེན་དེ་བཞག་བྱ་བ་མ་རེད། རྒྱལ་སྲས་ཀྱི་སྤྱོད་པ། སྦྱིན་པ་ལ་སོགས་པའི་རྒྱལ་སྲས་ཀྱི་སྤྱོད་པ་ཕ་རོལ་ཏུ་ཚུལ་ཁྲིམས་སྲུང་བ་ལ་སོགས་པ་དེ་ཚོ་སུས་གང་ནུས་ཅི་ནུས་ཀྱིས་ད་བསླབ་ཀྱི་ཡིན་བསམ་པ་ཅིག་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱང་ཆུབ་སེམས་བཟུང་ནས། ཨེ་ནི་སེམས་ཅན་གཞན་ལ་སྡུག་བསྔལ་སེལ་ཡག་བདེ་བ་སྒྲུབ་ཡག་ལ་གཞན་ལ་ཕན་ཐོགས་བྱེད་ཡག་གི་ད་སོ་སོའི་ནུས་པ་གང་ཡོད་ཅིག་བྱེད་ཀྱི་ཡིན་སྙམ་པའི་ད་སེམས་པ་བསྐྱེད་ནས། བྱང་ཆུབ་སེམས་བཟུང་བ་དེ་ཡང་རྗེས་ཟློས་བྱེད་ཆོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་དང་པོ་གསུམ། ད་ལན་དང་པོ་གསུམ་ནས་ལན་གཉིས་པ་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གསུམ་པ་ཡིན་པ། འོ་ཡ། ལན་གསུམ་པ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་དེ་རྫོགས་པ་དང་མཉམ་དུ། སྔར་བྱང་ཆུབ་སེམས་དཔའི་སྡོམ་པ་མ་ཐོབ་པ་ཡིན་ན་གསར་དུ་ཐོབ་པ་དང་། ཐོབ་ཟིན་ནས་ཉམས་པ་ཡིན་ན་ཉམས་པ་སོར་ཆུད། མ་ཉམས་པ་ཡོད་པ་ཡིན་ན་གོང་དུ་འཕེལ་བར་བྱས་སོང་སྙམ་པའི་མོས་པ་དང་བཅས། ལན་གསུམ་པ་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ཡ། ད་སྔོན་འགྲོ་ལ་ཨ་ནི་བྱང་ཆུབ་སེམས་དགོས་ཀྱི་འདུག་སྤྱིར་ནང་པའི་ཆོས་ཡང་སྒོས་དེ་ནི་ཐེག་པ་ཆེན་པོའི་ཆོས་བྱེད་ཡ་ལ། ད་གཞི་རྩ་བྱང་ཆུབ་ཀྱི་སེམས་དེ་མེད་ན་ད་འགྲོ་ས་ཟེར་མཁན་མེད་པ་ཡིན་ཙང་བྱང་ཆུབ་སེམས་བཟུང་དགོས་ཡ་ཆགས་པ་རེད། ད་ཉམས་ལེན་གྱི་སྙིང་པོ་རྩ་བ་དེ་ཆགས་ཀྱི་ཡོད་རེད། ད་དེའི་རྗེས་སུ། འོ་ད་ཁྱད་པར་དུ་ཛམ་བྷ་ལ་རྗེས་གནང་ཡིན་ཙང་དེ་རྗེས་གནང་ཞུ་ཡག་གི་དོན་དུ་ཨ་ནི། ཛམ་བྷ་ལ་ཡི་རྗེས་གནང་སྩལ་དུ་གསོལ་སྙམ་པའི་སྒོ་ནས་གསོལ་བ་བཏབ་པའི་ཚིག་ཡང་རྗེས་ཟློས་བྱེད་ཤོག་སློབ་དཔོན་དགོངས་སུ་གསོལ། བདག་ལ་དཔལ་ཛམ་བྷ་ལ་ཡི་རྗེས་གནང་མ་ལུས་པ་སྩལ་དུ་གསོལ། རྗེས་གནང་མ་ལུས་པ། སྐུ་གསུང་ཐུགས་ཀྱི་རྗེས་གནང་མ་ལུས་པ་སྩལ་དུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་ལ་འཕགས་པ་ཛམ་བྷ་ལ་ཡི་རྗེས་གནང་མ་ལུས་པ་སྩལ་དུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་ལ་འཕགས་པ་ཛམ་བྷ་ལ་ཡི་རྗེས་གནང་མ་ལུས་པ་སྩལ་དུ་གསོལ། ཨོ་ཡ། ལན་གསུམ་གྱི་གསོལ་བ་བཏབ་པ་ཟིན་ནས་ད་རྗེས་གནང་གི་གཞི་འགོད་པའི་སླད་དུ། གཞི་འགོད་པའི་སླད་དུ་ད་ཞིང་ལ་ཞུགས་པ་ལ། ཞིང་ཁ་བཏབ་ཡ་ལ་མ་ས་གཞི་གཅིག་དགོས་ར། དང་པོ་ས་གཞི་གཅིག་བཟོ་དགོས་ར། ས་གཞི་གཅིག་མེད་ན་ནི་ཞིང་ཁ་བཏབ་ས་རག་གི་མ། དེ་ནང་ད་རྗེས་གནང་གི་ བྱིན་གྱིས་བརླབས་པའི་ད་གཞི་དེ་འགོད་ཡག་གི་སླད་དུ་དང་པོ་ག་རེ་བྱེད་དགོས་ཟེར་ན། དང་པོ་སོ་སོ་ལྷ་བསྐྱེད་དགོས་པས། ད་སྔགས་ཡིན་ཙང་སོ་སོ་སྔགས་ཉམས་ལེན་བྱེད་ཀྱི་ཡིན་པ་ཡིན་ཙང་ད་སྔགས་དང་འབྲེལ་བ་ཡིན་ན་ལྷ་བསྐྱེད་དགོས་ཀྱི་ཡོད། ད་སྟོང་སྦྱང་བྱེད། ཕྱི་ནང་གི་དངོས་པོ་ཐམས་ཅད་མི་དམིགས་པ་སྟོང་པ་སྦྱང་། གཙོ་བོ་ཡིན་ནི་སོ་སོ་སྟོང་སྦྱང་བྱེད། བདག་དང་། ཨ་ནི་སྣོད་བཅུད་ཐམས་ཅད་སྟོང་སྦྱང་བྱེད། སྟོང་སྦྱང་དེ་བྱས་ནས་སྟོང་པ་དེའི་ངང་ལས་ཨ་ནི་རང་གི་ཚེ་སྔ་མ་ནས་འདི་ཡོང་། འདི་ནས་ཕྱི་མ་ཙམ། ཚེ་སྔ་མ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་མར་ཡོང་བསྡད་མཁན་དེ། དེའི་ང་དེ་དང་རྣམ་ཤེས་ཕྲ་མོ་ཅིག་ཡོད་ང་། དེ་འདི་ནས་ཡར་ཕྱིན་ཚེ་ཕྱི་མ་ཕྱི་མ་ཕྱིན་ཐ་མ་ཨེ་ནི་སངས་རྒྱས་ས་བར་དུ་འགྲོ་མཁན་གྱི་ཨེ་ནི་ཤིན་ཏུ་ཕྲ་བའི་རྣམ་ཤེས་གཉུག་སེམས་དེ་ཉིད་ཨེ་ནི་ལྷ་བསྐྱེད། དེ་ལྷ་བསྐྱེད། དེ་ཧཱུྃ་ཡིག་གཅིག་ལ་བསྐྱེད། ས་བོན་ཧཱུྃ་ཡིག་གཅིག་ལ་བསྐྱེད། དེ་ཡོངས་སུ་གྱུར་པ་ལས་ཨེ་ནི། ཧཱུྃ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་ཨེ་ནི་རང་གི་འོ་ཡ། སྟོང་པའི་ངང་ལས་ཧཱུྃ་ཡིག་ཡོངས་སུ་གྱུར་པ་ལས་སྲུང་འཁོར་ར་བ། སྲུང་འཁོར་ར་བ་དེ་ཚོ་བསྐྱེད། དེའི་སྟེང་དེའི་ནང་དུ་ཧཱུྃ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་ཛམ་བྷ་ལ་གི་ཨ་ནི་ས་བོན་ཛམ་ཡིག་དེ་ཉིད་ཡོངས་སུ་ཛམ་ཡིག་དེ་ལས་འོད་ཟེར་སྤྲོ་བསྡུ་བྱས། འོད་ཟེར་སེར་པོ་འོད་ཟེར་སེར་པོ་འཕྲོས། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་མཆོད་པ་ཕུལ། མར་སེམས་ཅན་དང་དུས་རྒྱུན་གྱི་དམིགས་པ་སྤྱིར་བཏང་དེ་ག་རེད། བདག་དོན་གྱི་དམིགས་པ་གཞན་དོན་གྱི་དམིགས་པ་གཉིས་ཡོད་རེད་ཅེས། ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ། མཆོད་པས་མཉེས་པར་བྱས། ཨ་ནི་ཡང་འོད་ཟེར་སེམས་ཅན་ལ་མར་ཕོག་པས། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཨ་ནི་དབུ་ཡི་སྡུག་བསྔལ་དེ་ཚོ་ཞི་བར་བྱས། སེམས་ཅན་ཐམས་ཅད་ཀྱི་དབུ་ཡི་སྡུག་བསྔལ་ཞི་བར་བྱས། ཨ་ནི་སེམས་ཅན་ཐམས་ཅད་ལ་འདོད་དགུའི་ཆར་འབབ། དེ་འདྲའི་ཅིག་གིས་ཨ་ནི་ཚུར་འདུས་ཛམ་ཡིག་ལ་ཐིམ། འོད་ཟེར་དེ་འདྲའི་གི་རང་སེམས་ཛམ་ཡིག་དེ་ཉིད་ཨ་ནི་ཡོངས་སུ་གྱུར་པ་ལས་འཕགས་པ་ཛམ་བྷ་ལ་བྱས། གཞི་རྩ་དེ། གཞི་རྩ་དེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་ཡིད་ཆེས་ཀྱི་དད་པ་རྩེ་གཅིག་བྱས་ནས་ཨ་ནི་མཆོད་པ་ཕུལ་ནས་ཚོགས་བསགས་པ་ཅིག་དགོས་ཀྱི་འདུག་ཨ་ནི་གཞན་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་སྒྲིབ་སྦྱང་གི་དམིགས་པ་དེ་སྐྱེ་མི་འདུག་ད་སེམས་ཅན་རྣམས་ཀྱི་དབུ་ཡི་སྡུག་བསྔལ་སེལ་ཡག་གི་དམིགས་པ་འདུག་དབུ་ཡི་སྡུག་བསྔལ། ད་སྡུག་བསྔལ་རྒྱུ་དང་བཅས་པ། སྡུག་བསྔལ་ཡོང་ཡག་གི་སྡུག་བསྔལ། འབྲས་བུ་སྡུག་བསྔལ་ཙམ་མ་ཡིན་པར་སྡུག་བསྔལ་རྒྱུ་དང་བཅས་པ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་རྒྱུ་དང་བཅས་པ་སེལ་བར་བྱས་སོང་སྙམ་པའི་མོས་པ་བྱས། ད་དེ་འདྲའི་ཅིག་གི་བསམ་བློ་བཟང་པོ་དེ་འདྲའི་ཅིག་བཏང་ཡོད་རེད་བ། དེ་འདྲའི་གི་ད་ཛམ་ཡིག་དེ་ཚོ་འོད་ཟེར་གང་ག་ཚུར་བསྡུས་ནས་ཛམ་ཡིག་དེ་ཡོངས་སུ་གྱུར་པ་ལས་རང་ཉིད་འཕགས་པ་ལྷ་ཛམ་བྷ་ལ་ཞལ་གདངས་ནས་ཡོད་པ་དེ་འདྲའི་ཅིག་གི་སྐུ་ལ་གྱུར་སོང་སྙམ་པའི་ད་མོས་པ་བྱས། ཆོ་གའི་ཚིག་རེ་ངས་ཆོ་ག་ནང་ལ་གསལ་པོ་ཡོད། ངས་མར་འདོན་བཞག་ང་ཚོ་ལབ་དེ་ན་མགོ་དེ། ཨོཾ་བི་ནི་ཏ་ཏྲེ་ཨོཾ་བི་ཨོཾ་སུ་བྷ་ཝ་ཤི་ནུ་སྭ་བྷཱ་དྷ་མ་སུ་སྭ་བྷཱ་ཝ་ཤུ་དྷ་ཨོཾ་ཤུ་ཛྙཱ་ན་ཛྙཱ་ན་བི་ཛ་སྭ་བྷཱ་ཝ་ཡེ་མ་ཀཾ། ཕྱི་ནང་གི་དངོས་པོ་ཐམས་ཅད་མི་དམིགས་པ་སྟོང་པ་ཉིད་དུ་གྱུར་པའི་སྟོང་པའི་ངང་ལས་ཧཱུྃ་ཡིག་ལས་བྱུང་བའི་སྲུང་འཁོར་གྱི་དབུས་སུ་ཧཱུྃ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། སློབ་མ་རྣམས་ཀྱི་སེམས་ཉིད་ཛམ་ཡིག་སེར་པོ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དབུ་ཡི་སྡུག་བསྔལ་ཞི་བར་བྱས། འདོད་དགུའི་ཆར་འབབ། ཚུར་འདུས་ཡོངས་སུ་གྱུར་པ་ལས། སློབ་མ་རྣམས་ཨེ་ནི་ཛམ་བྷ་ལ་སེར་པོ། སྐུ་མདོག་གསེར་བཙོ་མ་ལྟར་འབར་བ། ཞལ་གཅིག་ཕྱག་གཉིས། ཕྱག་གཡས་མཆོག་སྦྱིན་གྱི་མཐིལ་ན། ཨེ་ནི་ཤིང་ཏོག་པཉྩ་པུ་ར། པུ་ར་ཀ་ཟེར་ཡ་དེ་བསྣམས་པ་ཅིག་གཡོན་གཏེར་གྱི་ནེའུ་ལེ་འཛིན་པ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནེའུ་ལེ་ལས་ཡིད་བཞིན་གྱི་ནོར་བུའི་ཆར་འབེབས་པ། ཞི་ཞིང་འཛུམ་ལ་ཉམས་ཤ་རྒྱས་པ། ཧུར་བག་ཧུར་བག་ཆགས་པ། ཧུར་བག་ཆགས་པ། ད་སྤྱན་ཧུར་རུ་གཟིགས་དེ་ཡང་སྤྱན་དེ་འདུག་ཨ་ནི་ཆགས་པའི་ཉམས་ཀྱིས་རབ་ཏུ་བརྗིད་པའི་སྤྱན་གདངས་ཤིང་དབུ་སྐྲ་ནག་པོ་ཐོར་ཅོག་ཅན་རིན་པོ་ཆེའི་རྒྱན་དང་བཅས་པ། ཞབས་གཡས་བརྐྱང་པའི་དགྱེས་པ་རོལ་པའི་སྟབས་ཀྱིས་ཟེར་ཏེ་དགྱེས་པ་རོལ་པའི་སྟབས་ཀྱིས་བཞུགས་པའི་ཨེ་ནི་གཏེར་དུང་དང་པདྨའི་གཏེར་ལ་སོགས་པ་མནན་མ་ཞབས་ཀྱིས་མནན་ནས་གཏེར་ཆེན་པོ་ན་ ཞབས་བདེ་ཆེན་པོ་ལ་བརྟེན་པ། དར་སྣ་ཚོགས་ཀྱིས་ལྷུག་ལྷུག་དང་རིན་པོ་ཆེའི་རྒྱན་ཐམས་ཅད་ཀྱིས་བརྒྱན་པ། ཨུཏྤལ་སྔོན་པོའི་གི་དོ་ཤལ་དང་འོད་ཟེར་རབ་ཏུ་འབར་བའི་སྐུ་རྒྱན་དུ་གྱུར་པའི་དེ་འདྲའི་སྐུ་ལ་གྱུར་པའི་གི་དཔྲལ་བ་ལ་སྐུ་རྡོ་རྗེའི་ངོ་བོ་ཨོཾ་དཀར་པོ། མགྲིན་པ་གསུང་རྡོ་རྗེའི་ངོ་བོ་ཨཱཿ་དམར་པོ། ཐུགས་ཀ་ཐུགས་རྡོ་རྗེའི་ངོ་བོ་ཧཱུྃ་སྔོན་པོ་བཅས་ཀྱིས་མཚན་པ་ཅིག་གྱུར་སོང་སྙམ་མོས་པ་བྱེད། ད་འདི་ངས་ཁྱེད་རང་ཚོ་མོས་པ་བྱས་ཚར་རོ། ད་འགྲིག་རེད། ད་དེ་ནས་མདུན་བསྐྱེད་དེ་ལ་ཕར་བསམ་མནོ་རྒྱས་བཏང་པ་ཡིན་ན། མདུན་བསྐྱེད་ཛམ་བྷ་ལ་དེ་ལ། ཛམ་བྷ་ལའི་གནས་ལྔ་ལ། སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ཀྱི་གནས་ལྔ་ལ་ཛམ་བྷ་ལ་རིགས་ལྔ་བསམ་བློ་བཏང་ཡ་དེ་གལ་ཆེན་པོ་འདྲ་པོ་ཅིག་ཡོད་རེད། རིགས་ལྔ། སྤྱི་བོ་ཨེ་ནི་རྣམ་སྣང་གི་ངོ་བོ་ཨེ་ནི་ཛམ་བྷ་ལ་དཀར་པོ། རྒྱལ་བ་རིགས་ལྔ་རེད་བ། རྒྱལ་བ་སྤྱིར་བཏང་རྒྱལ་བ་རིགས་གང་ག་ཚུར་བསྡུས་ན་ལྔ། ལྔ་རེད་བ། རིགས་ལྔ། བྱས་ཙང་དེའི་ནང་རྣམ་སྣང་དཀར་པོ། ཨ་ནི་ཕྱག་ལ་འཁོར་ལོ་དཀར་པོ་བསྣམས་པ། ཕྱག་གཡས་འཁོར་ལོ་དཀར་པོ་བསྣམས་པ། གཡོན་དྲིལ་བུ་དཀུར་བརྟེན་པ་བཅིངས་པ་རེད། ཨ་ནི་འོད་དཔག་མེད། ཛམ་བྷ་ལ་འོད་དཔག་མེད། ཛམ་བྷ་ལ་འོད་དཔག་མེད། ཨ་ནི་ཕྱག་གཡས་པདྨ་དང་པདྨ་དམར་པོ་དང་གཡོན་དྲིལ་བུ་དཀུར་བརྟེན་པ། ཨ་ནི་ཐུགས་ཀ་ལ་ཛམ་བྷ་ལ་ཨ་ནི་མི་བསྐྱོད་པ་སྔོན་པོ། ཨ་ནི་གཡས་རྡོ་རྗེ་བསྣམས་པ་རྡོ་རྗེ་སྔོན་པོ། ཨ་ནི་གཡོན་དྲིལ་བུ་དཀུར་བརྟེན་པ་བྱས། ལྟེ་བ་ལ་ཨ་ནི་རིན་ཆེན་འབྱུང་ལྡན་གྱི་ཛམ་བྷ་ལ་སེར་པོ། ཨ་ནི་གཡས་ནོར་བུ་བསྣམས་པ། གཡོན་དྲིལ་བུ་དཀུར་བརྟེན་པ། གསང་གནས་སུ་ཨ་ནི་ཛམ་བྷ་ལ་དོན་ཡོད་གྲུབ་པ། དེ་ནས་སྐུ་མདོག་ལྗང་གུ། ད་སྐུ་མདོག་དཀར། ད་ཅི་སྐུ་མདོག་ཞུས་ཡོད་ན། སྐུ་མདོག་ལྗང་གུ་རེད། ཛམ་བྷ་ལ་དོན་ཡོད་གྲུབ་པ་སྐུ་མདོག་ལྗང་གུ། སྐུ་མདོག་ལྗང་གུ། གཡས་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ། རྡོ་རྗེ་འདི་འདྲ་ཅིག་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་གཡོན་དྲིལ་བུ་དཀུར་བརྟེན་པ། དེ་འདྲའི་ཛམ་བྷ་ལ་སྐུ་མདོག་དཀར་དམར་སེར་སྔོ། དཀར་དམར་སྔོ་སེར་ལྗང་གུ་དེ་འདྲའི་ཛམ་བྷ་དེ། དེའི་ཐུགས་ཀ་ལ་ཨེ་ནི་ནོར་བུ། ཛམ་བྷ་ལ་སོ་སོའི་ཐུགས་ཀ་ལ་ནོར་བུ་དཀར་པོ་སེར་པོ་དམར་པོ་མདོག་ཅན་གྱི་ནོར་བུ་རེ་རེ་ཡོད་པ། དེ་ལ་ཨེ་ནི་འཇམ་དབྱངས། ད་ཐུན་མོང་བ་འཇམ་དབྱངས་ཀྱི་མཚན་བཤད་ན། ཡང་མིན་ན་རྒྱལ་བ་རིགས་ལྔའི་ས་བོན། རྒྱལ་བ་རིགས་ལྔའི་ས་བོན་སོ་སོ་གིས་མཚན་པ་བྱས་ན་ད་དོན་དང་མཐུན་ཆེ་བ་འདྲ་པོ་ཅིག་ཡོད་རེད། ཛམ་བྷ་ལ་རྒྱལ་བ་རིགས་ལྔའི་ས་བོན་ད་ཚང་མས་མཁྱེན་ཡོད་རེད་བ། དེ་རེད་ག་སོ། རྣམ་སྣང་ས་བོན་གྱི་ཨོཾ། ཨ་ནི་འོད་དཔག་མེད་ས་བོན་ཧྲཱིཿ་ཨ་ནི་མི་བསྐྱོད་པའི་ས་བོན་ཧཱུྃ། དེ་ནི་མི་བསྐྱོད་པ། རིན་འབྱུང་གི་ས་བོན་ཨ་ནི་ཏྲཾ་བྱས། ཨ་ནི་གསང་གནས་སུ་ཨ་ནི་དོན་གྲུབ་པའི་ས་བོན་དེ་ལ་ཨ་ནི་ཨཱཿ་བྱས། ད་དེ་འདྲའི་ཅིག་མཚན་པ་ཅིག་ཡོད་བསམ་པའི་མོས་པ་བྱས། དེ་ལ་དེ་དང་མཐུན་པའི་གི་ད་འོད་ཟེར་འཕྲོས། དེ་དེ་ཞུས་ལ་ད་དེ་གི་དེ་འདྲའི་ཅིག་གི་མཚན་པ་ཅིག་ཡོད་བསམ་པའི་མོས་པ་བྱས་ན་འགྲིག་རེད། ད་གསོལ་བ་བཏབ་ཚར་ནས། ཨོ་ཡ། ད་ལྷ་བསྐྱེད་པ་དེ་ཟིན། ད་རྗེས་གནང་དངོས་གཞི་ལ་སྐུ་གསུང་ཐུགས་ཀྱི་རྗེས་གནང་ཅིག་ཡོད་དེ་ཡ་ཡིན་ཙང་དང་པོ་སྐུ་ཡི་རྗེས་གནང་གི་དོན་དུ་ཡ་གསོལ་བ་བཏབ་དགོས་རེད། གདུང་ཤུགས་དྲག་པོའི་སྒོ་ནས་སྙིང་ཁོང་རུས་པའི་གཏིང་ནས་བླ་མ་ཕྱག་ན་རྡོ་རྗེ་གསོལ་བ་དེ་ལ་ཛམ་བྷ་ལ་ཡི་སྐུ་ཡི་བྱིན་རླབས་མ་ལུས་པ་བདག་ལ་སྩལ་དུ་གསོལ་སྙམ་པའི་སྒོ་ནས་གསོལ་བ་བཏབ་པའི་ཚིག་ད་དུས་རྒྱུན་གྱི་ཚིག་འདི་ལབ་བཞག་ན་འགྲིག་གི་ཟེར། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་འཕགས་པ་ཛམ་བྷ་ལའི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 དེ་ལྟར་བླ་མ་ནི་ཕྱག་ན་རྡོ་རྗེ་གསོལ་བ་དེ་ལ་མོས་གུས་གདུང་ཤུགས་དྲག་པོས་མཛད་པའི་རྐྱེན་གྱིས། ནི་བླ་མའི་གི་ཐུགས་ཀ་ནས་འོད་ཟེར་འཕྲོས། ཛམ་བྷ་ལ། རྟེན་དུ་ཛམ་བྷ་ལ་གསོལ་བ་དེ་ཡི་ཨེ་ནི་ཐུགས་ཀར་ཕོག་པས་ཨེ་ནི། ཨོ་སྟེང་དུ་ཛམ་བྷ་ལ་སེར་པོ་གསལ་བ་དེ་ཡི་ཐུགས་ཀར་ཕོག་པས་ཐུགས་ཀྱི་རྒྱུད་བསྐུལ། དེ་ཡི་ཐུགས་ཀ་ནས་འོད་ཟེར་འཕྲོས་པས། འོད་ཟེར་འཕྲོས། ཛམ་བྷ་མདུན་བསྐྱེད་ཛམ་བྷ་ལའི་ཐུགས་ཀ་ནས་འོད་ཟེར་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཨེ་ནི་ཐུགས་ཀྱི་རྒྱུད་བསྐུལ། འོད་ཟེར་འཕྲོས་ནས་དེ་ཚོར་ཕོག་པས་ཐུགས་རྒྱུད་བསྐུལ། ད་སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀ་ནས་འཕགས་པ་ཛམ་བྷ་ལ་ཡི་སྐུ་ཆེ་ཆུང་དཔག་ཏུ་མེད་པ། ཁྱོད་རང་དཔག་ཏུ་མེད་པ་ཁ་བ་བུ་ཡུག་ཚ་བ་རྣམས་དང་བབས་ནས་ཀྱི་སློབ་མ་རྣམས་ལ་སིག་སིག་ཐིམ་སོང་སྙམ་པའི་ད་མོས་པ་བྱེད་ཡ་དེ་རེད། ད་སྐུ་ཡི་བྱིན་རླབས། དེ་ལྟ་བུའི་མོས་པ་མ་ཡེངས་པར་མཛད་དུ་གསོལ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཛམ་བྷ་ལ་ཛཱ་ལནྡྲ། ཨོ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ། བསྟན་ཏོ་ཁྱེར་ཤོག་བསྟན་ཏོ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། འདི་བཟླས་བཞག་བཞག་ནི་འདྲ་གི་བསང་གཞུང་དེ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཛམ་བྷ་ལ། བྲེལ་ལམ་མེད། དེ་བཟླས་བཞག་བཞག་འདྲ་གི། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། དམིགས་པ་བྱེད་ཤོག་ཧ། དམིགས་པ་བྱེད་ཤོག་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཛམ་བྷ་ལ་ཛཱ་ལནྡྲ། ཨོ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛཿཧཱུྃ་བྷ་ཝ། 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 སླར་ཡང་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། འདི་བཞིན། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། དབང་གི་ལྷ་སྤྱན་དྲངས། དབང་གི་ལྷ་སྤྱན་དྲངས་ནས་སློབ་མ་ཁྱོད་རང་རྣམས་ཨེ་ནི། ཁྱོད་རང་རྣམས་ལ་དབང་བསྐུར་བས། དབང་བསྐུར་དུ་གསོལ་བ་སྙམ་ནས་བླ་མས་གསོལ་བ་བཏབ། གསོལ་བ་བཏབ་ནས་ཨེ་ནི། གསོལ་བ་བཏབ་པས་ཨོཾ་བཛྲ་བྷ་ཝ་ཨ་བྷི་ཥིཉྩ་ཧཱུྃ་ཞེས་གསུངས་ནས་དབང་བསྐུར། དབང་བསྐུར་བའི་བུམ་པའི་ཆུ་ཡིས་དབང་བསྐུར་བས་ལུས་ཀྱི་ནང་ཐམས་ཅད་གང་། དྲི་མ་ཐམས་ཅད་དག་ཆུ་ཡི་ལྷག་མ་ཡར་ལུད་པ་ལས། རིན་འབྱུང་གི་རིན་ཆེན་འབྱུང་ལྡན་གྱིས་དབུ་བརྒྱན་པར་བྱས་སོ་སྙམ་པའི་མོས་པ་མཛོད། བཛྲ་བྷ་ཝ་ཨ་བྷི་ཥིཉྩ་ཧཱུྃ། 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 བཛྲ་བྷ་ཝ་ཨ་བྷི། ཨོཾ་བཛྲ་བྷ་ཝ་ཨ་བྷི་ཥིཉྩ་ཧཱུྃ། ད་གཉིས་པ་གསུང་གི་རྗེས་གནང་རེད། གསུང་གི་རྗེས་གནང་འདི། གསུང་གི་རྗེས་གནང་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། གསུང་གི་རྡོ་རྗེ་སློབ་དཔོན་གྱིས། བདག་ལ་འཕགས་པ་ཛམ་བྷ་ལའི། གསུང་གི་རྗེས་གནང་སྩལ་དུ་གསོལ། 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 དེ་ནས་སློབ་དཔོན་གྱི་ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། སློབ་དཔོན་གྱི་ཐུགས་ཀ་གི་ཨེ་ནི་ཐུགས་ཀ་ནས་ཧཱུྃ་ཡིག་ནས་འོད་ཟེར་འཕྲོས། མདུན་གྱི་སྟེང་ཐོག་གི་ཛམ་བྷ་ལ་གསལ་བའི་སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་། ཟླ་བའི་དཀྱིལ་འཁོར་བྱས། དེའི་དབུས་སུ་འཛམ་གླིང་སེར་པོ་བྱས། དེ་ལ་ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ་ཞེས་པའི་སྔགས་ཕྲེང་གིས་བསྐོར་བ་ཅིག་ཡོད་བསམ་པ་བྱས། དེ་ནས་སློབ་དཔོན་ལ་གསོལ་བ། གསུང་གི་རྗེས་གནང་གི་དོན་དུ་གསོལ་བ་བཏབ་པ་དེ་ཡི་རྐྱེན་གྱིས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ཛམ་བྷ་ལ་སེར་པོའི་ཐུགས་ཀར་ཕོག་པས་ཐུགས་ཀྱི་རྒྱུད་བསྐུལ། ཐུགས་ཀྱི་རྒྱུད་བསྐུལ་ནས་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་ནས་ཛམ་བྷ་ལ་ཡི་ཞལ་ནས་མར་ཐོན། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཨེ་ནི་ཛམ་ཡིག་གི་མཐའ་སྐོར་ལ་འཁོད་སོང་། དང་པོའི་འཁོད། དང་པོ་འཁོད། གཉིས་པའི་ཡང་བསྐྱར་དབྱེར་མེད་དུ་མར་ཐིམ། གསུམ་པས་བརྟན་པར་བྱས་སོང་སྙམ་པའི་ད་མོས་པ་བྱེད་ཡ་རེད། དེ་ལྟར་དམིགས་པ་མ་ཡེངས་པར་བྱེད་པར་ཞུ། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡེ་སྭཱ་ཧཱ། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡེ་སྭཱ་ཧཱ། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡེ་སྭཱ་ཧཱ། ད་གཏེར་འདོན་བས། ཛམ་བྷ་ལ་ཛཱ་ལནྡྲ་གཏེར་འདོན། ད་ཅི། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། གཏེར་འདོན་ནས་སོ་སོའི་གི་ཐུགས་ཀ་ལ་སྔགས་ཕྲེང་འཁོད་ཚར་རོ། སྔགས་ཕྲེང་འཁོད་པ་དེ་ལས་འོད་ཟེར་འཕྲོས། ཨ་ནི་ཛམ་བྷ་ལ་ལ་ཕོག་ཛམ་བྷ་ལ་ཡི་གནས་ལྔ་ཡི་ཛམ་བྷ་ལ་ལས་འོད་ཟེར་ལྔ་བྱུང་། འོད་ཟེར་ལྔ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་བཅས་ལ་མཆོད་པ་ཕུལ། བྱིན་རླབས་ཐམས་ཅད་ཚུར་བསྡུས། མདུན་བསྐྱེད་ཀྱི་ ཛམ་བྷ་ལ་སེར་པོ་ལ་ཐིམ། དེ་ཡི་གནས་ལྔ་ལ་ཡང་ཅིག་མར་འོད་ཟེར་བྱུང་། སོ་སོའི་གནས་ལྔ་ལ་ཕོག་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་བསགས་པའི་ཨེ་ནི་ལས་ཉོན་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་ཨེ་ནི་སེར་སྣ་ལ་སོགས་པའི་དེ་འདྲའི་གི་ལས་ཉོན་སྡིག་པ་དང་ཉོན་མོངས་པ་དེས་བསགས་པའི་ཨེ་ནི་སྡིག་སྒྲིབ་ཐམས་ཅད་དག་སོང་སྙམ་པའི་མོས་པ་བྱས། ཛམ་བྷ་ལ་ཡི་ཨེ་ནི་ཛམ་བྷ་ལ་སེར་པོ། གནས་ལྔ་ལ་ཛམ་བྷ་ལ་རིགས་ལྔ་དེ་དག་གི་བྱིན་རླབས་མ་ལུས་པ་རང་རྒྱུད་ལ་ཞུགས་སོང་སྙམ་པའི་མོས་པ་བྱས། ཡང་འོད་ཟེར་འཕྲོས། ཛམ་བྷ་ལ་ནས་མདུན་བསྐྱེད་ལ་གསོལ་བ་བཏབ། བདག་གཞན་སེམས་ཅན་ཐམས་ཅད་ཀྱི་དབུ་ཡི་སྡུག་བསྔལ་བསལ་དུ་གསོལ་སྙམ་པའི་སྒོ་ནས་གསོལ་བ་བཏབ་པས། རང་གཞན་སེམས་མཁའ་ཁྱབ་ཀྱི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པས་དེ་རྣམས་ཀྱི་དབུ་ཡི་སྡུག་བསྔལ་བསལ་ནས། ཨེ་ནི་བྱིན་གྱིས་བརླབས་སོང་སྙམ་པའི་མོས་པ་བྱས། དེ་ཡང་བྱིན་གྱིས་བརླབས་པ། ད་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། ཨེ་ནི་རང་རྒྱུད་ཀྱི་ཨེ་ནི་ཉོན་མོངས་པ་སེར་སྣ་ལ། ཉོན་མོངས་པ་ཉོན་མོངས་དུག་གསུམ་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་གང་ག་བཅོམ། དེ་ཚོ་བཅོམ་ནས་ཀྱི་སེམས་ཅན་དབུ་ཡི་སྡུག་བསྔལ་ཐམས་ཅད་ལས་གྲོལ་ནས་ཀྱི། སྡུག་བསྔལ་ཐམས་ཅད་ལས་གྲོལ་ནས་རང་ཉིད་ཨེ་ནི་ཕའི་ནོར་ལོངས་སྤྱོད་གཅིག་པོ་མིན་པ། བསམ་པ་བཟང་པོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ལ་སོགས་པ་དེ་ཚོ་རྒྱུད་ལ་སྐྱེ་ཡག་གི་ནུས་པ་དང་བག་ཆགས་ཁྱད་པར་ཅན་དེ་འདྲ་བཞག་སོང་སྙམ་པའི་མོས་པ་བྱེད་ཀྱི་ཡིན་ན་ད། མོས་པ་བྱེད་ཤོག་ད་ང་ཚོ་ས་ཡ་ཡིན། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམྦྷ་ལ་ཛཱ་ལན། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཛམྦྷ་ལ་ཛཱ། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། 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 ཨོཾ་ཛམྦྷ་ལ་ཛཱ། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཨོཾ་ཛམྦྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ད་སློབ་དཔོན་གྱིས་མེ་ཏོག་འཐོར་བཞིན་པས་འདི་ཡི་རྗེས་ཟློས་གྱིས་གསུངས་ཤིང་། བཅོམ་ལྡན་བདག་ལ་བརྩེ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་བརྩེ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་ལ་བརྩེ་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། ཐུགས་ཉེ་བར་མཛད་རོགས་གྱིས་ཟེར་གི་ད། དེ་ནས་བཅོམ་ལྡན་ད་སློབ་དཔོན་གྱིས་བཅོམ་ལྡན་འདི་ལ་བརྩེ་ལགས་ཀྱིས། འདི་ལ་མགུ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་བརྟུལ་ཞུགས་བསྟན་པར་མཛད་དུ་གསོལ། རིག་པ་འཛིན་པ་འདི་རྣམས་ལ་འཕགས་པ་ཛམ་བྷ་ལའི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག་ད་གསུམ་པ་ཐུགས་ཀྱི་རྗེས་གནང་རེད། ནས་གསོལ་བ་བཏབ་པའི་ཚིག་ད་ཅི་དེ་གཅིག་པ་བྱས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། དུས་གསུམ་སངས་ ཐུགས་ཀྱི་རྡོ་རྗེ་སློབ་དཔོན་གྱིས། བདག་ལ་འཕགས་པ་ཛམ་བྷ་ལའི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། ཐུགས་ཀྱི་རྗེས་གནང་སྩལ་དུ། ཐུགས་ཀྱི་རྗེས་གནང་སྩལ་དུ། ཐུགས་ཀྱི་རྗེས་གནང་ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། དེ་ལྟ་བུའི་མདུན། བླ་མ་ཕྱག་ན་རྡོ་རྗེ་གསལ་བ་དེ་དང་། མདུན་བསྐྱེད་ཀྱི་ལྷ་ལ་མོས་གུས་གདུང་ཤུགས་དྲག་པོས། བདག་གིས་ཨེ་ནི་བརྗོད་མ་རུང་བ་དེ་བྱིན་གྱིས་བརླབ་རོགས་གྱིས་ཟེར་ནས་གསོལ་བ་བཏབ་པ་ཅན་གྱིས་མདུན་བསྐྱེད་ཀྱི་ལྷ་ཡི་ཐུགས་ཀ་ནས་ཨེ་ནི་ཕྱག་མཚན་ཚོགས་དཔག་ཏུ་མེད་པ་བྱོན་ནས་སློབ་མ་ཁྱེད་རང་རྣམས་ཀྱི་སྙིང་གའི་ས་བོན་དང་དབྱེར་མེད་དུ་འདྲེས་ནས་རྒྱུད་བྱིན་གྱིས་བརླབས་སོ་སྙམ་པའི་མོས་པ་མཛོད། རྒྱུད་བྱིན་གྱིས་བརླབས་སོ་སྙམ་པའི་མོས་པ་མཛོད། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལན། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ཛམ་བྷ་ལ་ཛཱ་ལན། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡེ་སྭཱ་ཧཱ། ད་ས་གཞུང་། ཛམ་བྷ་ལ་ཡི་ཆུ་སྦྱིན། ཛམ་བྷ་ལ་ཡི་དངོས་གྲུབ་ཞུ་ཡག་དེ་ཆུ་སྦྱིན་གྱི་དངོས་གྲུབ་ཞུ་ཡག་ད་ཁག་མང་པོ་རེད། གའུ་བསྒྲུགས་ནས་དངོས་གྲུབ་ཞུ་ཡག་དེ་ སེར་སྣ་ལ་སོགས་སྒྲིབ་པ་གཉིས། བག་ཆགས་བཅས་པ་ཡོངས་སུ་དག། སྦྱིན་པའི་ཕར་ཕྱིན་ཡོངས་རྫོགས། ནམ་མཁའ་མཛོད་ལ་དབང་འབྱོར་ཤོག། ཐམས་ཅད་ནམ་མཁའ་མཛོད་བཞིན་དུ། ལོངས་སྤྱོད་ཆད་པ་མེད་པ་དང་། རྩོད་པ་མེད་ཅིང་འཚེ་མེད། རང་དབང་དུ་ནི་སྤྱོད་པར་ཤོག་ཅེས། ད་འདི་ཆུ་འདི་འཐུང་ན་འགྲིག་གི་རེད། ཆུ་སྤྲད་ན་འགྲིག་གི་དོན་དུ། གཏོར་མ་དེ་སྤྲད་ན་འགྲིག་གི་རེད། ད་དེ་ཡིན་ཕྱིན་གྱི་ད་ཚར་བ་ཡིན་པ་ཡོད། དེ་ནས་འཕགས་པ་ཛམ་བྷ་ལ་ཐུགས་ཤིན་ཏུ་དགྱེས་ཏེ་སློབ་མ་རྣམས་ལ་ཡིད་བཞིན་གྱི་ནོར་བུ་དང་། བདུད་རྩིའི་དངོས་གྲུབ་སྦྱིན་པར་སྨོན་ནས་ཀྱི་བདུད་རྩི་ཆུ་དང་དངོས་གྲུབ་ཡིད་བཞིན་ནོར་བུ་སྦྱིན་པར་སྨོན་ནས་ད་གཏོར་མ་དེ་ནི་བྱིན་རླབས་ཀྱི་ཚུལ་དུ་ཅིག་བཞེས་ཀྱི་རེད། དེ་རེད། དེ་ཡིན་ཕྱིན་གྱི་ད་འཕགས་པ་ལྷ་ཛམ་བྷ་སེར་པོའི་རྗེས་གནང་ཕུལ་ཟིན་པ་རེད། རྗེས་གནང་ཕུལ་ཟིན་པ་རེད། ད་སོ་སོ་གི་དུས་རྒྱུན་དུ་འདོད་ཆུང་ཆོག་ཤེས་བྱེད། བྱེད་ཡ་དེ་སེར་སྣ་མ་བྱེད་པ་བྱེད། སེར་སྣ་མ་བྱེད་པ་བྱེད། སྦྱིན་པ་བཏང་ཡ། སྦྱིན་པ་བཏང་བ་དེ་སེར་སྣ་མེད་པ་བྱས་ནས་སྦྱིན་པ་བཏང་ཡ་གལ་ཆེན་པོ་ཡོད་རེད། སེར་སྣ་དུ་མ་ཟེར་སྦྱིན་པ་བཏང་ཡ་གལ་ཆེ། སྦྱིན་པ་གང་ཐུབ་ཐུབ་ཨ་ནི་ཅི་མཆོད་པ་ཕུལ་ས་ན་དེ་འདྲ་ཡོད་པ་ཡིན་ན་གང་འོས་ཤིང་འཚམས་པ། སོ་སོ་ལ་འོས་ཤིང་འཚམས་པ་ཅིག་ཡ། སོ་སོའི་འོས་ཤིང་འཚམས་པ་ཅིག་ཕུལ་ཡ་དེ་ཅིག་ཕུལ། ཡིན་གཅིག་མིན་ཆེན་པོ་ཕུལ་དགོས་ཡ་གལ་མ་རེད། གང་ལྟར་ཅིག་ཕུལ་ཡ་དེ་གལ་ཆེན་པོ་རེད། སེར་སྣ་མེད་པའི་གི་ཅིག་ཕུལ་ཡ། ཉུང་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 ། ལྟས་གཅིག་ལ་མང་པོ་ཕུལ་ན་སེར་སྣ་ཟ་གི་ཡོད་ན། ཡང་ག་ཉུང་ཉུང་ཉུང་སོ་ཐབས་མཁས་བྱས་ནས་སོ་ཐབས་མཁས་བྱས་ནས་སྦྱང་དགོས་རེད། བྱེ་བྲག་སེར་སྣ་ཚ་པོ་དེ་ཚོ་ནི་ལག་པ་གཡས་གཡོན་ལ་སྦྱང་གི་རེད། དང་པོ་སེར་སྣ་ཚ་པོ་དེ་ཚོ་འདི་མི་གཞན་དག་ཅིག་ཡིན་པ་བྱས། སོ་སོ་མ་འདོད་ས་འདྲ་བའི་ཟེར་ག་ཅིག་མི་གཞན་དག་ཅིག་ཡིན་པ་བྱས། འདི་སོ་སོ་ཡིན་པ་བྱས། ཁོ་ལ་འདི་སྤྲད་ཀྱི་ཡིན་ད། ཁྱོད་འདི་སྤྲད་ཀྱི་ཡིན་ད་ཟེར་ཏེ་འདི་འདྲའི་སྦྱང་ཟས་ནང་གི་ཕར་སྤྲད་ཡ་སྦྱང་། དེ་འདྲ་ན་ད་ང་ཚོ་ཕུལ་ཡག་འདི་ཆུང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 ་ཕུལ་ནས་ཨིན་ནི་ཕར་ག་ལེ་ག་ལེ་སྦྱང་ན། ཨ་ནི་ཆུང་ཉུང་ཉུང་བསགས་ནས་རྒྱ་ཉུང་ཉུང་བསགས་ནས་མང་པོ་ཆགས་ཡོད་རེད། བསོད་ནམས་མང་པོ་བསགས་ཡོད་རེད། བྱས་ཙང་དེ་ཚོ་གང་གི་ཐུགས་ལ་བཞག་བྱས་ཙང་བཞག་ནས་གང་ཐུབ་ཐུབ་གཙོ་བོ་ད་ནོར་གྱི་ལྷ་དངོས་གནས་དེ་བྱང་ཆུབ་ཀྱི་སེམས་རེད། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ད་ནོར་ལྷ་དངོས་གནས་རེད། ཕྱི་གི་ནོར་ལོངས་སྤྱོད། འཇིག་རྟེན་གྱི་ནོར་ལོངས་སྤྱོད་ཡིན་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྒོམ་ཐུབ་ན་ཁོ་ནོར་ལོངས་སྤྱོད་དེ་སླེབས་ཡོང་གི་རེད། དེ་མི་དགོས་ད་ནང་གི་ནོར་ཡིན་ནི། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལམ་རིམ་པ་གཉིས་ཀྱི་གནས་པ་རྣལ་འབྱོར་ལ་སོགས་པ་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ཚོ་ག་ལེ་ག་ལེ་སླེབས་ཡོང་གི་རེད། བྱས་ཙང་དེ་གི་ནོར་གྱི་འགུག་ཡག་གི་གཙོ་བོ་བྱང་ཆུབ་ཀྱི་སེམས་རེད། ད་ནི་ཛམ་བྷ་ལ་སྒྲུབ་པ་ཡིན་ན་གཙོ་བོ་བྱང་ཆུབ་ཀྱི་སེམས་སམ་གཞན་ཕན་གྱི་བསམ་པ་དེའི་སྟེང་ནས་སྒྲུབ་དགོས་རེད་མ་གཏོགས་དེ་མེད་ན་ད་སྒྲུབ་ཡག་ཞིག་གི་ཡོད་མ་རེད། བྱས་ཙང་དེ་རེད། བྱས་ཙང་དེ་ཚོ་ཐུགས་ལ་བཞག་ནས་ད་ཐུགས་ལ་བཞག་རོགས་གྱིས། དེ་ལྟ་བུའི་དམ་ཚིག་དང་ལྡན་པ་རྣམས་ཚུལ་བཞིན་དུ་བསྲུང་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། གཙོ་བོས་ཇི་ལྟར་བཀའ། དེ་དག་ཐམས་ཅད་བདག་གིས་བགྱི། དེ་དག་ཐམས་ཅད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ཡ། དེ་ཡིན་ཕྱིན་ང་ཚོ་ད་ད་རིང་འདི་སྨོན་ལམ་ཚོགས། ཨ་ནི་ཁྱེད་རང་ཚོ་གང་ག་ཕེབས། ཨ་ནི་ང་དུས་རྒྱུན་གྲྭ་པ་ཚོ་ཞལ་འདོན་གསུང་མ་གཏོགས་མི་མང་ཚོ་ཞལ་འདོན་འདོན་མ་རེད། དེ་ལས་ཀ་ང་ཚོ་ལས་ཀ་མེད་པ་འདྲ་པོ་བྱེད་ར། ད་མཉམ་འདོན་འདོན་ཡ་དེ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ཡིད་བཞིན་ནོར་བུ་མི་མང་སྐྱ་བོ་ཡིན་ན་ནི་ཆོས་ཀྱི་བསླབ་སྦྱོང་རིགས་ལམ་དང་བསླབ་སྦྱོང་དེ་ཚོ་ཏན་ཏན་བྱེད་དགོས་རེད་ད། གསུངས་རེད། བྱས་ཙང་ཆོས་མ་ཤེས་ན་མི་གཞན་དག་ཅིག་སླེབས་ནས་ཨོ་དེ་ཆོས་ཁྱོད་ཚོ་ཆོས་དེ་ཆོས་ཡང་དག་པ་མ་རེད་ད་ཟེར། ཨ་དེ་དོགས་པ་ཟ་གི་ཡོད། འདི་ཡང་དག་པ་རེད་ཟེར་དོགས། བྱས་ཙང་ཆོས་མ་ཤེས་ན་ཁག་པོ་ཡོད། སོ་སོ་གིས་ནི་སྐྱབས་འགྲོ་ལས་འབྲས་སྐོར་དེ་ཡག་པོ་ཤེས་ན་ཡིད་ཆེས་འཕེར་བ་ཅིག་བཟོ་དགོས། དེ་གང་ལྟར་དོན་གཞན་དག་རྒྱ་ཆེན་པོ་ཤེས་མི་སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་འཕེར་བའི་ཨ་ནི་དད་པ་ཅིག་བྱེད། ལས་རྒྱུ་འབྲས་ལ་ཡིད་ཆེས་འཕེར་བའི་དད་པ་ཡག་པོ་ཅིག་སྐྱེ་ཐུབ་ན་ཨ་ནི་ཉམས་ལེན་ལ་ངང་གིས་འཇུག་གི་རེད། བྱས་ཙང་དེ་འདྲའི་གི་ད་ང་ཚོ་གི་ད་རེས་དགེ་བ་གང་བསགས་པ་དེ་ཚོ། འདི་ཕྱིའི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བརྟན་ཡག་གི་རྒྱུ་ལ་བསྔོ་ཡག་ཅིག་གངས་རི་ར་ཡིས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་ཡིས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བརྟན་གྱུར་ཅིག་དེ་ནས། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དང་། གང་ག་ཡིན་ནི་པའི་སྐུ་ཚེ་ཞབས་པད་བརྟན་ཡག་དང་། བསྟན་པ་རྒྱས་པ་དང་འགྲོ་བ་བདེ་བའི་རྒྱུ་ལ་བསྔོ། མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན། མཁས་བཙུན་བསྟན་འཛིན་དམ་པའི་ས་སྟེང་། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ད་སྨོན་འདྲེན་མདོར་བསྡུས་ཀྱི་ཆེད་ས། གཏོར་མ་དེ་ཡར་བཞག་འདི་བཞག་ད་དེ་ངས་ཤེས་སོ་བྱས་བཞག་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་གཏོར་མ་བཞག་པ་རེད། ཕྱོགས་བཅུར་རྒྱས་པ། གཏོར་མ་བཞག་པ་ཡིན། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ་སྒྲོལ་བའི་མེ་ལྕེ་རྟག་ཏུ་གནས་གྱུར་ཅིག་ཡི་དམ་གུ་རུ་རཏྣ་མཎྜལ། ཡ་ཏ་ཡ། དེ་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ། བློ་དམན་མ་རིག་གིས་གདུང་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་དག་གྱུར། དེར་མ་སོན་པའི་ཚེ་རབས་ཀུན་ཏུ་ཡང་། འཇམ་པའི་དབྱངས་ཀྱིས་བརྩེ་བའི་རྗེས་སུ། བསྟན་པའི་རིམ་པ་ཀུན་ཚང་ལམ་གྱི་མཆོག། རང་གིས་ཇི་བཞིན་རྟོགས་པའི་ལམ་གྱིས་ནི། ཤུགས་དྲག་བརྩེ་བའི་དྲངས་པའི་སྟོབས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ་བྱས་ནས། བདེ་བའི་བསྟན་པ་ཡུན་རིང་གནས་གྱུར། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པའི། མཐར་ཐུག་རྣམས་ཀྱི་ཡིད་ལ་འབད་དེ་བཞིན། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག་ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ་ཡི། རྣམ་ཐར་ལམ་དང་འབྲལ་བར་མ་གྱུར་ཅིག་གང་ཚེ་ཐེག་པ་མཆོག་ལ་མཆོག་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི། ཐུབ་བསྟན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་ཚད་མེད་ཡོན་ཏན་རྒྱ་མཚོས་དཔལ་གང་ཞིག་ཉམ་ཆུང་འགྲོ་ལ་བུ་བཞིན་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་མན་ངག་འདི་དགོངས་ཤིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ། དེ་ཚེ་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་འབད་བ། མི་བཟད་ལས་ངན་དགྲ་བོས་ཡོངས་ནོན་པའི། བག་མེད་སྡུག་གིས་མནར་བའི་ཉམ་ཐག་འགྲོ། སོས་ཀ་ནད་མཚོན་མུ་གེའི་འཇིགས་པ། ཞི་ནས་བདེ་དགའ་རྒྱ་མཚོ་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉིང་དགུས་འཇོམས་པའི་དགྲ་དང་ཅིས་མི་འགྱུར། མྱུར་དུ་བྱེད་པའི་ཐུགས་རྗེ་སྟོབས་པོ་ཆེ། ཉོན་མོངས་གདོན་གྱིས་མྱོས་པའི་ལོངས་སྤྱོད་ཀྱི། རང་བཞིན་གཉེན་པོ་དགྱེས་པའི་སྙིང་རྗེ། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་ཐོབ་བྱམས་བརྩེ་མཛའ་བའི་དཔལ་ལ་སྤྱོད། རིང་ནས་གཉེན་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་རང་འཁྲིའི་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། གྲུ་འཛིན་མགོན་དེས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་རྟེན་འདི་མྱུར་དུ་བྱ་བ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། ཐུགས་རྗེ་དོན་དོན་དུ་ལས་འབྲས་བསླུ་མེད་བདེན་མཐུས། བསྟན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། སྲིད་མཐའི་བར་དུ་བརྟན་གྱུར་ཅིག། བདག་ཅག་དཔོན་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་དང་བསོད་ནམས་དཔལ་འབྱོར་སྙན་གྲགས། འཁོར་དང་བཤད་སྒྲུབ་བསྟན་པའི་བྱ་བ། ཡར་ངོའི་ཟླ་བ་བཞིན་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔགས་པ་འདི། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མི་མང་ཚོ་ཚོང་ཁ་མ་བྱོན་རོགས་གྱིས། ལྷོད་ལྷོད་བྱས་ཕེབས་དང་། རིན་པོ་ཆེ་ཆ་ཚང་འདི་མཇལ་ཁ་མ་ཚར་བར་བཞུགས་ཡ་རེད། ལྷོད་ལྷོད་བྱས་ནས་སོ་སོ་ལ་དཀའ་ངལ་མེད་པ། མི་ལ་དཀའ་ངལ་མེད་པ་ལྷོད་ལྷོད་བྱས་ནས་ཕེབས་དང་། དེ་རྗེས་ད་ལྟ་བླ་སྤྲུལ་དགེ་བཤེས་སོགས་ཀྱིས་ད་ལྟ་ཆོས་གོས་སྣམ་སྦྱར་དང་གསོལ་ལྕོག་གང་གི་ད་ལྟ་སྐུ་ཆས་རེ་རེ་རྩ་བ་ཉིད་འདི་མ་བཞག་རོགས་གྱིས། ད་ལྟ་བཞུགས་གདན་ཚང་མ་སྡོད་ཡ་རེད། དེ་དང་ནི་ད་ལྟ་འདི་དྲི་བ་འདི་ལ་དང་བླངས་ཀྱི་ལས་ཀ་བྱེད་མཁན་ཕྱག་རོགས་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། སང་ཉིན་གྱི་ཡང་ཞབས་བཅགས་ཆ་ཚང་ཅིག་ཡ་གསར་པ་རྒྱག་དགོས། ང་ཚོ་ཕར་ཐོན་ཡ་དེ་ཏ་རིག་ག་ཚོད་རེད། གཟའ་ཟླ་བ་ཉི་མ། གཟའ་ཉི་མ། གཟའ་ཟླ་བ། གཟའ་ཉི་མ་ལ་ཚར་འགྲོ་གི་རེད་བ། ལགས་སོ། གཟའ་ཟླ་བ་ཆུ་ཚོད་5་པ་ལ་ངས་ཊི་ཀེ་ཊི་རྒན་བཏང་མི་འདུག་གཅིག་བཏང་པས། ཆུ་ཚོད་5་པ། ཆུ་ཚོད་5་པ་ལ་ནང་བཏང་ཡིན་དུས་འདི་ནས་སྔ་ས་ཚང་འགྲོ་ག་ཅིག་ཆུ་ཚོད་ག་ཚོད་འཛོམས་དགོས་རེད་དེ། ཆུ་ཚོད་2་ཇག་སེང་ལ་འཛོམས་དགོས་རེད། ཇག་སེང་འདུག་ག་ངས་རྒན་ནང་ལ་ལེན་ག་བཏང་། རེད་པས། རེད། ང་ཇག་སེང་ཡར་ཡོང་འགྲིག་ཨོ་ལགས་སོ་ལགས་སོ། མ་རེད། ཨོ་དེ་ཡག་པོ་ཡོད། ལགས་སོ། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཧ་ལོ། མི་མང་རྣམ་པ་ཚོ། ད་ལྟ་འདི་ད་རང་ཞོགས་ཀས་རྣམ་པ་ཚོ་ཁག་ཅིག་གིས་ཛམ་བྷ་ལའི་བུམ་པ་སློབ་ཡོན་ཞུས་གནང་བ་འདི་ཨ་ནི་བཞེས་ཡས་ལ་དོ་དགོང་བཞེས་ཀྱི་ཡོད་པ་ཡིན་ན། ཨ་ནི་དེ་མཇལ་ཁ་གྲུབ་ནས་ཨ་ནི་མཇུག་སྐོར་ལྷོད་ལྷོད་བྱས་ནས་བཞེས་རོགས་གནང་ཞུ་གི་ཡོད། འདི་དང་ད་དུང་བུམ་པ་ད་ལྟ་རྐང་ཁ་ཤས་ལྷག་ཤག་ཨ་ནི་སློབ་ཡོན་ཞུས་གནང་མཁན་ཡོད་པ་ཡིན་ན་ཕ་གིར་བསྔོ་རྟེན་ཕུལ་ས། སྐྱབས་རྟེན་ཕུལ་ས་ཕ་གི་ལ་ཨ་ནི་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། འོ་རྣམ་པ་ཚོ་དེ་ཨའི་ཕོན་ཅིག་རྙེད་སོང་། དེ་ལ་ཀ་བར་ནག་པོ་ཞིག་འདུག་དེ་པར་འདི་རོ་ཞིག་འདུག་དེ་ཨའི་ཕོན་སུ་བརླག་ཡོད་ན་དེ་སྤྲད་རོགས་བྱེད། ཨོ་རྣམ་པ་ཚོ་དེ་མིག་ཤེལ་ཅིག་རྙེད་སོང་། མིག་ཤེལ་དཀར་པོ་ཞིག་འདུག་དེ་པི་རི་སི་ཀི་རིབ་ཤན་མིག་ཤེལ་ཞིག་ཟེར། མིག་ཤེལ་བརླག་མཁན་ཡོད་ན་དེ་སྤྲད་རོགས་གྱིས།